མ་ཡིན་པ་བྱས། དང་པོ་རྒན་པ་ལ་གླུ་སྦྱངས་པའི་སྐབས་སུ་རྒན་པ་དེ་ལ་གླུ་ཡག་པོ་ཅིག་སྦྱངས། དེ་ལ་གླུ་དེ་དགའ་རབ་ཅིག་སླེབས་སོང་ནས་ནི་གཞི་ནས་ཚུལ་ཁྲིམས་ཉམས་ལེན་དེ་ལ་སྦྱངས། ཅི་ཟེར་སོ་སོའི་གླུ་སྦྱངས་པའི་སྐབས་དང་ཉམས་སུ་ལེན་པའི་སྐབས་གཉིས་སྤྱིར་བཏང་གི་གླུ་སྦྱངས་པའི་རིམ་པའི་སྐབས་ལ་ཉམས་ལེན་དེ་ཆ་ལ་འགྲོ་དགོས་ཀྱི་རེད། ཡིན་ན་ཡང་ད་དེ་ཡོང་མ་ཐུབ་པ་ནི་དང་པོ་དེ་ལ་གླུ་སྦྱངས་པའི་སྐབས་དེ་ལ་གཅིག་ལ་སྦྱངས་སྦྱངས་གཅིག་སྦྱངས་སྦྱངས་ཡིན་ན་ཐ་མ་ཁུངས་མ་ཆོད་ཆགས་ཡ་ཅིག་ཡོད་རེད་བ། དེ་འདྲ་མ་ཡིན་པ་བྱས་དང་པོ་ཐོག་མར་རྒན་པའི་ཉམས་ལེན་ཉམས་སུ་ལེན་ཚུལ་སྦྱོང་བ་ནི་དེ་ལ་ཨ་ནི་ཉམས་ལེན་ཅིག་གང་ལ་གང་འཚམ་ཅིག་སྦྱངས། ཨ་ནི་དེའི་རྗེས་སུ་ཚུལ་ཁྲིམས་སྦྱངས། ད་ཉམས་སུ་ལེན་པའི་ཚུལ་ནི་ད་རྒན་པའི་ཉམས་སུ་ལེན་པ་དེ་ག་རང་གི་མཆེད་གྲོགས་ཉམས་ལེན་ལ་ཕར་ཆ་ཚང་འཛུལ་ཐུབ་པ་ཡིན་ན་རྟོགས་པ་དགའ་རབ་ཡར་སླེབས་དགོས་རེད་བ། དེ་མ་སླེབས་ན་ད་ལྟ་ང་ཚོ་ དེ་ནས་རྒན་པའི་གི་ཚུལ་ཁྲིམས་ཟེར་དེ་གོ་བ་ག་འདྲ་རྒྱག་ཡོད་རྒན། ད་རྒན་པའི་ཚུལ་ཁྲིམས་ཟེར་ཡ་དེ་ང་ཚོས་འདི་ཡོད་རེད་བ། སྦྱིན་པ་གཏོང་བ་ལ་བརྟེན་ནས་ད་ཅིག་ག་ལ་བ་རེད། སྦྱིན་པ་ལ་ང་ཚོས་མ་དག་པའི་སྦྱིན་པ་ར་མོ་དང་གཞན་ལ་ཨ་ནི་སྲོག་གཅོད་པའི་བྱ་བ་བྱས་ནས་ད་ང་ཚོས་ག་ལ་ཡ་ཡོད་རེད། ཉ་བསད་ནས་ཁྱི་ལ་སྦྱིན་པ་གཏོང་ཟེར་ཡ་ར་མོ་དེ་འདྲ་ཡོད་རེད། འོ་དེ་ལྟ་བུ་མ་དག་པའི་སྦྱིན་པ་དེ་བྱེད་སྐབས་སུ་སྦྱིན་པ་ཉམས་ལེན་བྱེད་པ་ལ་དེའི་སྐབས་སུ་དམ་ཚིག་ཅིག་ཡོད་རེད་བ། འོ་དེ་རྗེས་སོང་པ་དེ་རྒན་པའི་གི་ཉམས་ལེན་འདུས་པའི་ཚུལ་ཁྲིམས་ཟེར་ཡ་དེ་བཞག་དགོས་ས་རེད། ཨོ་དགེ་བཤེས་གཉེན་ཆེན་པོ་རྒན་བྱམས་པ་ཤེས་རབ་ལ་དྲི་བ་གཅིག་ཕུལ་ཆོག་པ་ཅིག་དགེ་བཤེས་ལགས་ལ་ད་ལྟ་སྤྱོད་འཇུག་ལས་སོ་སོ་གི་ཕྱིན་དྲུག་གི་ཉམས་ལེན་བསྡུས་ཚུལ་ཅིག་གསུངས་འདུག་ལ། དེའི་ནང་ལ་རྒྱ་གར་གྱི་མཁས་པ་ནག་པོ་པ་གི་བཞེད་ཚུལ་རིམ་པ་གསུམ་བཀོད་བཞག་དེ་ནས་བཻ་རོ་ཙ་ན་གི་བཞེད་པ་གཅིག་བཀོད་བཞག་ཤ་བ་བི་བྷུ་ཏ་ཙནྡ་ར་གི་བཞེད་པ་གཅིག་བཀོད་བཞག་འདུག་དེ་ཡིན་དུས་སྐབས་ལ་ངས་དགེ་བཤེས་ལགས་ལ་དྲི་བ་དེ་ག་རེ་ཡིན་ཟེར་ན། ལེའུ་དང་པོ་གསུམ་དེ་སྦྱིན་པའི་ཉམས་ལེན་དུ་བསྡུས་ཚུལ་ཅིག་བཀོད་བཞག་འདུག་ནག་པོ་པ་ཀིར་ཁི་ན་ཟེར་དེ་རེད། སློབ་དཔོན་ཀིར་ཁི་ན་གི་འགྲེལ་བ་གཉིས་འདུག་དེའི་ནང་ལ་ལེའུ་དང་པོ་གསུམ་དེ་སྦྱིན་པའི་ཉམས་ལེན་དུ་བསྡུས་ཀྱི་ད་ཕྱི་མ་བག་ཡོད་དང་ཤེས་བཞིན་གཉིས་དེ་ཚུལ་ཁྲིམས། གཞན་པ་དེ་ད་གོ་རིམ་བཞིན་དུ་བསྡུས་ཀྱི་འགྲོ་གི་འདུག་དེ་ཡིན་དུས་སྐབས་ལ་དྲི་བ་ག་རེ་ཡིན་ཟེར་ན། ལེའུ་དང་པོ་གསུམ་གྱི་ནང་ལོགས་ནས་བྱང་སེམས་ཡོངས་བཟུང་གི་ལེའུ་ཅིག་འདུག་བ། དེ་དང་ཨ་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་དེ་གཉིས་ཨ་ནི་སྦྱིན་པའི་ཕར་ཕྱིན་གྱི་ནང་ལ་ག་འདྲ་སེ་བསྡུ་དགོས་རེད། དེའི་དྲི་བ་གཅིག་ཡིན། དྲི་བ་གཉིས་པ་དེ་བོད་ཀྱི་མཁས་པ་གི་ནང་ནས་རྒན་གྱི་མཁས་པ་གསུམ་བདམས་བཞག་འདུག་དེ་རྒྱལ་ཚབ་དར་མ་རིན་ཆེན་དང་རྒྱལ་སྲས་ཐོགས་མེད་བཟང་པོ་དང་བོ་དོང་པ་གསུམ་བདམས་བཞག་འདུག་དེའི་ནང་ནས་ད་ལྟ་བོ་དོང་པ་གི་གསུང་དེ་གི་གོང་མ་དེ་བཀག་བྱས་བཞག་འདུག་ད་ད་ལྟ་སྦྱིན་པའི་ག་རེ་ཟ། ལེའུ་དང་པོ་གསུམ་དེ་སྦྱིན་པའི་ངོ་བོ་ལ་བསྡུས་པ་དེ་བཀག་འདུག་དེ་ཡིན་དུས་སྐབས་ལ། རྒྱ་གར་གྱི་མཁས་པ་ཀིར་ཁི་ན་གིས་ལེའུ་དང་པོ་གསུམ་སྦྱིན་པའི་ནང་ལ་བསྡུས་པ་དང་། བོ་དོང་གིས་དེ་བཀག་པ་གཉིས་ཀྱི་འགལ་སྤང་དེ་ག་འདྲ་བྱེད་དགོས་རེད། འོ་དེ་གཅིག་ཞུ་ཡ་ཡིན། ལགས་སོ། ནི་རྒན་གྱི་དྲི་བ་གཙོ་བོ་ར་མོ་དེ། ད་ལྟ་སློབ་དཔོན་ནག་པོ་པ་མཛད་པའི་འདོད་པ་དེ། སློབ་དཔོན་ནག་པོ་པའི་འདོད་པ་དེ་བཀོད་འོང་དུས། བྱང་ཆུབ་སེམས་ད་ལྟ་སྤྱོད་འཇུག་ལེའུ་དང་པོ་གསུམ་ར། རེད་དེ། སྦྱིན་པའི་ཕར་ཕྱིན་གྱི་ནང་ལ་བསྡུས་སྟངས་གཅིག་འདུག་ལེའུ་དང་པོ་གསུམ་ཡི་ནང་ནས་ད་དང་པོ་བྱང་ཆུབ་ཀྱི་སེམས་ཕན་ཡོན་བསྟན་པ་ལེའུ་དེ་གི་སྦྱིན་པའི་ཕར་ཕྱིན་ཉམས་སུ་ལེན་ཚུལ་བསྟན་ཚུལ་ག་རེ་རེད་ཟེར་རྒན་གྱིས་འདི་ལ་འོས་ས་རེད་བ། ཨོ་དེ་རེད་དེ་རེད། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ། སེམས་ལ་བློ་སྦྱོང་བ་དེ་ད་ཕན་ཡོན་དེ་རྗེས་བཤད་འོང་དུས་ད་ག་ལ་བ་རེད་གཞན། ཁྱེད་བདག་ཅག་ཡི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ནི་རང་ཉིད་ཀྱི་ཨ་ནི་སེམས་བཟང་པོ་དེ་འདྲ་བ་ཅིག་སྐྱེས་ན་དེ་ལྟ་བུ་ཡོན་ཏན་དེ་ལྟ་བུ་རེད་ཟེར་ལབ་འོང་དུས་ད་གཞན་གྱི་ཆེད་དུ་རང་ཉིད་ཀྱི་སེམས་སྦྱོང་བ་དེ། དེ་འདྲའི་སེམས་སྦྱོང་བ་དེ་ད་རང་གིས་གང་བྱས་པ་དེ་གཞན་གྱི་ཕན་སེམས་ཀྱི་ཆེད་དུ་གཏོང་སེམས་སྤེལ་བ་ཡིན་ཙང་ཨ་ནི་དེས་ཨ་ནི་སྦྱིན་པའི་ཉམས་ལེན་དང་སྦྱིན་པའི་ཉམས་ལེན་བསྟན་པ་ལ་ཕན་ཆད་རྒྱ་ཆོག་གི་ཡོད་ས་རེད་དྲན་གྱི་འདུག་ད་ད་ལྟ་འབའ་གི་བོ་དོང་གི་བཀའ་དེ་ཡང་དེ་སྦྱིན་པ་ནི་གཞན་ཕན་གྱི་གཙོ་བོ་ཡིན་པས་ཀུན་དང་འགྲོ་བ་བསྟན་པའི་ཕྱིར་ཟེར་དུས་ད་ཁོ་ཞར་བྱུང་ཞར་བྱུང་ཆ་ཚང་བསྟན་གྱི་རེད་འདྲ་གསུང་གི་འདུག་ཚུལ་ཁྲིམས་ལ་སོགས་པའི་སྐབས་ཐམས་ཅད་དུ་ཅི་རིགས་པ་བསྟན་ཟེར་ལབ་འདུག་ཆེད་དུ་གཉེར་ནས་བསྟན་པ་དེ་མ་རེད་ཟེར། བསྟན་བྱ་གཙོ་བོ་བྱས་པ་མ་རེད་ཟེར་དེ་བཀག་གི་ཡོད་ས་རེད། ཡིན་ནའང་རྗེ་བཙུན་དམ་པ་རིན་ཆེན་གྱིས་བསྟན་བྱ་གཙོ་བོ་བྱས་པའི་ཚུལ་དེ་ད་ལྟ་ང་གོང་གི་ཞུས། སྤྱོད་འཇུག་ལེའུ་10པ་བསྔོ་བ་ལེའུ་དེ་གི་བརྗོད་བྱ་རང་གི་གཙོ་བོ་ག་རེ་བསྟན་དགོས་ཟེར་ན། རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་དེ་གཞན་ལ་ཕར་གཏོང་བའི་སེམས་པ་སྦྱོང་ཚུལ་དེ་གཙོ་བོ་བསྟན་ཡོང་ཙང་ད་སྦྱིན་པའི་ཉམས་ལེན་ནི་ཡག་ཤོས་དེ་རེད་བ་ད། གཏོང་སེམས་སྤེལ་བ་དེ་གཙོ་བོ་རེད་བ། ད་ང་ཚོ་ཟང་ཟིང་གི་སྦྱིན་པ་དེ་བྱས་ཏེ་ཨ་ནི་ཉམས་ལེན་བྱེད་ཐུབ་ན་དེ་ཡག་པོ་རེད། ཡིན་ནའང་ད་ཟང་ཟིང་གི་སྦྱིན་པ་བཏང་ནི་ང་ཚོ་སྦྱིན་པའི་ཕ་རོལ་མཐར་ཕྱིན་དེ་ཡོད་མ་རེད་བ། ད་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་མཐར་ཕྱིན་པ་ལ་ད་གཏོང་བའི་སེམས་པ་དེ་ཉིད་ སྦྱངས་ནས་གཏོང་སེམས་དེ་མཐར་ཐུག་དེ་ཡག་གི་རྣམ་མཁྱེན་གྱི་ངོ་བོར་གྱུར་སོང་ནས་ཨ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཚད་ཡིན་ཟེར་དུ་མ་གི་ཤེས་བཞིན་བསམ་པའི་ལེའུ་ཁ་ཐུག་ཡོད། སྤྱོད་འཇུག་གི། འོ་དེ་འདྲ་ཡིན་ཙང་ད། བསྟེན་བྱ་གཙོ་བོ་བྱས་ཟེར་མཁན་དེ་གིས་ལུས་ལོངས་སྤྱོད་དགེ་རྩ་རྣམས་གཞན་ལ་གཏོང་བའི་གཏོང་བའི་སེམས་པ་སྦྱོང་བའི་ཚུལ་གཙོ་བོ་བསྟན་པ་ཙང་དེ་སྦྱིན་པའི་ཕར་ཕྱིན་ཉམས་ལེན་ཉམས་སུ་ལེན་ཚུལ་དེ་ལས་ལྷག་པ་བསྟན་རྒྱུ་མེད་པ་ཙང་ནི་སྦྱིན་པའི་ཕར་ཕྱིན་ཉམས་ལེན་བསྟེན་བྱ་གཙོ་བོ་བྱས་ཟེར་ཡ་བྱས། ད་བུམ་ཐང་གིས་དེ་བསྟན་གི་མ་རེད། སྤྱོད་འཇུག་ལེའུ་ཐ་མ་དེ་གིས་ཨ་ནི་ངོ་ཚུལ་ལ་མ་སོང་ག་ལ་བ་རེད། འཇོག་གི། བསྟན་བཅོས་བརྩམས་པའི་ཐ་མ་གི་བྱ་བ་ར་མི་ཅི་མ་གཏོགས་དེའི་རྩིས་དང་སྟོན་གི་མ་རེད་ཟེར་ཡ་དེ། ཨ་ནི་ཁོ་ཚིག་ཟིན་དང་བསམ་མནོ་གཏོང་གི་མེད་ན། འོ་དེ་འདྲ་ཅིག་དྲན་འོང་། ལགས་སོ། རྒན་ལ་དྲི་བ་ཅིག་ཞུ་ཆོག་པ་ཅིག་སྤྱིར་བཏང་འདི་དྲི་བ་འདི་ག་འདྲ་ཡིན་ན་ཧ་གོ་མ་སོང་། ད་ལྟ་འདི་རྒན་གྱིས་འདི་བརྩམས་ཤོག་འདི་199་ནང་ལ་ཡ། མི་ལུས་རྙེད་དཀའ་བའི་རྒྱུ་མཚན་ལུང་གིས་སྒྲུབ་པ་ནི། ཨ་ནི་དེ་ནི་མ་གཅིག་གསུངས་འདུག་ཨ། ད་དེའི་སྐབས་ནི་མི་ལུས་དེ་ད་རྒྱུ་འབྱོར་བཅུ་ཚང་བའི་མི་ལུས་འདི་ཡིན་ན་དོ་ཁོ་བཤད་ས་ཅིག་དང་རྒྱུ་མཚན་ཅིག་འདུག་སྤྱིར་བཏང་མི་ལུས་ཤིན་ཏུ་རྙེད་དཀའ་བ་ཟེར་ན་དེ་ཟེར་ག་འདྲ་འདྲ་ཅིག་ཡིན་ན་དེ་ག་རེ་ལ་གསུང་གི་ཡོད་ན་ཟེར་དེ་ཞུ། ལ། དོན་རྒྱུ་རྙེད་དཀའ་ཚུལ་ག་རེ་ཡིན་ན་ཟེར་ཡ་རེད། མི་ལུས་རྙེད་དཀའ་བའི་རྒྱུ་མཚན་ལུང་གིས་སྒྲུབ་པ་ཟེར་གྱི་འདུག་ཨ་ལ། ལགས་སོ་ལགས་སོ། འོ་དེ་མི་ལུས་ཟེར་དེ་ད་རྒྱུ་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་ཨ་ནི་གྱིས་ད་རྙེད་དཀའ་བའི་རྒྱུ་མཚན་དུ་གསུང་གི་ཡོད་ན། སྤྱིར་བཏང་མི་ཡི་ལུས་རྟེན་ཐོབ་པ་ཙམ་ལ་རྙེད་དཀའ་བ་དེ་གསུང་གི་ཡོད་ན་ག་རེ་ཡིན་ན། ལགས་སོ་ལགས་སོ། སྲིད་པ་ཆགས། དེ་སྤྱིར་བཏང་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ཨ་ནི་རྟེན་བཟང་རྣམ་པར་དག་པ་དེ་ཐོབ་པ་ལ་འོ་དེ་གསུང་གི་ཡོད་ས་རེད། ལགས། དེ་གསུང་གི་ཡོད་ས་རེད། དལ་བརྒྱད་འབྱོར་བཅུ་ཚང་བའི་ནི་རྟེན་བཟང་རྣམ་པར་དག་པ་དེ་ཐོབ་པའི་སྐབས་དེ་ལ། ཨ་ནི་དེ་རྟེན་བཟང་པོ་དེ་སོ་སོ་གིས་དེ་ལྟ་བུ་དེ་རྙེད་ཟིན་པ་ཡིན་ན་ཕྱི་ས་དེ་ལྟ་བུ་རྙེད་དཀའ་བའི་རྒྱུ་མཚན་གྱི་བསམ་མནོ་བཏང་བའི་སྒོ་ནས་རང་རྒྱུད་ལ་གང་ཡོད་པའི་ནི་དགེ་རྩ་དེ་རྒྱུད་ལ་གཅེས་སྤྲས་བྱེད་དགོས་པ་འོ་དེ་གསུང་གི་ཡོད་ས་རེད། ཚུལ་ལ་བསམ་སྟེ་བག་ཡོད་སྒོམ་ཚུལ་དེ་དེ་ཡིན་ས་རེད། ལགས་སོ། ངས་རྒན་ལགས་ལ་དྲི་བ་ཞུ་ཆོག་པ་ཞིག་ད་ལྟ་གི་དྲི་བ་དང་གཅིག་པ་འདྲ་ཞིག་རེད། ད་ལྟ་ང་རང་ཚོ་མི་ལུས་རིན་པོ་ཆེ་ཟེར་ན་ཡང་འདྲ། མི་ལུས་ཐོབ་པར་བྱེད་པ་ལ་རྒྱུ་བཤད་འོང་དུས་ཙམ་པ། རྒྱུ་ཚུལ་ཁྲིམས་དགོས་རེད་ཟེར་ནས་ཅིག་གསུང་གི་ཡོད་རེད་བ་ལ། དེ་ནས་ད་ལྟ་དབུ་མ་འཇུག་པའི་གི་ནང་ལོགས་ལ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་ནས་ཅིག་ཚིག་ཅིག་ཡོད་རེད། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། ཇི་ལྟར་རྒྱ་མཚོ་རོ་དང་ལྷན་ཅིག་ཏུ། བཀྲ་ཤིས་རྣམས་དང་མ་དང་ལྷན་ཅིག་བཞིན་ཟེར་བའི་སྐབས་སུ། མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་པར་བྱེད་པའི་གི་རྒྱུ་དེ་ཚུལ་ཁྲིམས་ཅིག་དགོས་རེད་གསུང་གི་ཡོད་རེད། ད་དེའི་སྐབས་ཀྱི་ཚུལ་ཁྲིམས་དེ་ད་ལྟ་ང་རང་ཚོ་གཞུང་ནང་ནས་བཤད་པའི་གི་ཨ་ནི་ད་སོ་ཐར་དང་བྱང་སྡོམ་དང་སྔགས་སྡོམ་ལ་སོགས་པའི་གི་ཚུལ་ཁྲིམས་ལ་དགོངས་ཀྱི་ཡོད་རེད་པས། ཡང་ན་ཨ་ནི་དེ་ལས་གཞན་པའི་གི་ཚུལ་ཁྲིམས་ག་རེ་ཡོད་རེད། གང་ཡིན་ཟེར་ན་འཇིག་རྟེན་ཁྱིམ་པ་ལ་ཨ་ནི་དེ་ཚོ་ད་མ་འོངས་པ་ལ་ཡང་མི་ལུས་རིན་པོ་ཆེ་ཐོབ་པར་ཟེར་ནའི་འདྲ། མིའི་ལུས་རྟེན་ཐོབ་དགོས་ན་ཁོང་ཚོ་ལ་ཡང་དགོངས་པའི་གི་རྒྱུ་ཚུལ་ཁྲིམས་རྣམ་པར་དག་པ་ཅིག་ང་ཚོ་གིས་ངོ་སྤྲོད་བྱེད་ཐུབ་ན་ད་ཡག་པོ་འདུག་དྲན་གྱི་ཡོད་རེད་ལ། ལགས་སོ། ད་དེའི་སྐབས་བསྟན་པའི་ཚུལ་ཁྲིམས་དེ་ལ་ད་ལྟ་ང་ཚོས་སོ་སོ་སྐྱེ་བོ་རྣམས་དང་སངས་རྒྱས་དང་། རང་གི་ཕྱོགས་ལ་བདག་ཉིད་ངེས་རྣམས་དང་། ཨ་ནི་རྒྱལ་སྲས་རྣམས་ཀྱིས་ངེས་པར་ལེགས་པ་དང་། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་པ་སྦྱར་འོང་དུས། ད་བྱེད་པ་སོ་སོ་སྐྱེ་བོ་རྣམས་ཀྱིས་ནི་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་པ་ལ་ཨ་ནི་མེད་ནི་མི་རུང་བའི་རྒྱུ་དེ་ཨ་ནི་ཚུལ་ཁྲིམས་རེད་ཟེར་ཡ་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་ཡིན་ས་རེད། གཙོ་བོ་ར་མི་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཡང་གཙོ་བོ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཡིན་ཟེར་དུས་ད་ང་ཚོས་དགེ་བའི་ཆོས་སྡུད་ཚུལ་ཁྲིམས་དང་སེམས་ཅན་དོན་བྱེད་ཚུལ་ཁྲིམས་དེ་ཚོ་ཡང་མངོན་མཐོའི་རྒྱུར་མི་འགྱུར་བ་དེ་ཅིག་ཡིན་རྒྱུ་མ་རེད། ད་སོ་སོ་སོ་བཤད་འོང་དུས། ད་དེ་ནང་བཞིན་ནི་སངས་རྒྱས་གསུམ་ལས་སྐྱེས་པའི་ཉན་ཐོས་དང་། ཨ་ནི་རང་བྱུང་གི་ཡེ་ཤེས་ལ་ཨ་ནི་བྱང་ཆུབ་ཐོབ་ཏུ་འདོད་པའི་ཨ་ནི་རང་རྒྱལ་དེ་ཚོ་ཡིན། ཤེས་ལ། ད་ལྟ་ཁོ་རང་གི་ཚུལ་ཁྲིམས་འདི་སོ་ཐར་གྱི་ཚུལ་ཁྲིམས་ལ་བཞག་དགོས་རེད། དེ་ལས་ཤེས་ཁྱིམ་པའི་སྟེང་ལ་ཡ་ད་མི་མངོན་མཐོ་ཐོབ་པའི་གི་རྒྱུ་ཚུལ་ཁྲིམས་ཞུ་ར་བ། ཨ་ལས་ལ། འོ་དེ་ཚུལ་ཁྲིམས་འདི་འོ་དེ་ངོས་འཛིན་བྱེད་དེ་ཡང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་ནི་ཡང་སྤྱི་མིང་འདྲ་པོ་ཆགས་འགྲོ་གི་ཡོད་པ་ཡིན་ཙང་། ཁོ་རང་འདི་ད་ལན་དགོས་ཀྱི་ཟེར། ད་གཙོ་བོ་རང་བུ་ནི་ལུས་ངག་གི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་ཡིན་ཟེར་ད། ལུས་ངག་གི་ཉེས་སྤྱོད་སྡོམ་པའི་ད་ང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཡ་ཅིག་ཡོད་རེད་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་ད་ང་ཚོ་སོ་ཐར་རིས་བརྒྱད་བསྡུས་པའི་ཚུལ་ཁྲིམས་ཡིན་དགོས་ཀྱི་མ་རེད་བ། འོ་དེ་ཡིན་ཟེར་ད་རྡོག་རྡོག་རང་བཤད་ན། ལགས་སོ་རྒན། དེ་ནས་ངེད་ཀྱིས་དྲི་བ་གཉིས་ཞུ་ཆོག་པ་བྱེད། ད་དྲི་བ་དང་པོ་དེ་ལ་ད་བ་ཡས་དང་འབྲེལ་ནས་འདུག་སེ་ཡོང་དུས་ནམ་རྒྱུན་ང་ཚོ་སྤྱོད་འཇུག་ནང་ལོགས་ལ། སེམས་བསྲུང་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་གཞན་ནི་ཅི་ཞིག་བྱ་ཟེར་དུ་གསུངས་ནས། ད་དཔེར་ན་དེ་འདྲ་འདྲ་པོ་ཡོང་ཆོག་གི་རེད་པས་ཟེར། ད་ངས་ཆོས་ཅན་ཞིག་བཞག་ག་བྱས་ན། དཔེར་ན། སོ་སོ་ད་ལྟ་བ་མཐོན་པོ་ལ་གནས་པ་ཟེར་དགོས་རེད་པ། ད་ག་རེ་ཟེར་དགོས་རེད་གོ། ད་ལྟ་རི་བོ་དགེ་ལྡན་པའི་གཞུང་ནས་བཤད་སྟངས་འདྲ་ཡིན་ག་བྱས་ན་ཨ་ནི་ཆོས་ཐམས་ཅད་ད་བློས་ཕར་བཏགས་ཙམ་དུ་རེད་པ། རྨི་ལམ་དང་སྒྱུ་མ་ལྟ་བུ་གི་རང་བཞིན་དུ་རྟོགས་བསྡད་མཁན་ཅིག་ཡིན་ནའི་ད་སྤྱོད་པ་ཕར་སྣང་གསལ་ལ། ག་རེ་ཟེར་དགོས་རེད་གོ། ད་ཅིག་ཆང་རག་འཐུང་ཡས་ཀྱི་སོན་པའི་གང་ལྟར་ཀྱང་སྤྱོད་པ་དེ་ཏོག་ཙམ་ང་ཚོ་གི་དམ་ཆོས་འདུལ་བའི་གི་སྤྱོད་པ་ཞིག་ཡོད་རེད། དེ་ཡང་ཕྱོགས་མ་བཟུང་མཁན་ཅིག་ད་དེ་འདྲ་འདྲ་པོ་ཅིག་ཡོད་ཆོག་གི་རེད་ཆོག་གི་མ་རེད། ད་འདི་ལ་འཛིན་མེད་ཀྱི་སྤྱོད་པ་ཟེར་ནམ་རྒྱུན་དེ་འདྲ་ཡོང་གི་འདུག་ཨ། སྤྱོད་མེད་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་ཟེར་ཡ་འདྲ་པོ། ད་དེ་འདྲ་གི་གང་ཟག་དེ་ལ་ཨ་ནི་གང་ཟག་གི་ད་ཅིག་དེ་འདྲ་གི་གང་ཟག་དེ་ཨ་ནི་བ་ཡས་དང་ལྡན་པ་བྱས་ནས་བཞག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར། གལ་སྲིད་བ་ཡས་དང་ལྡན་པ་བཞག་མ་ཐུབ་ན་ད་མ་ཐུབ་པའི་སྐྱོན་འདྲ་ག་འདྲ་ཡོད་རེད་ཟེར། ད་དྲི་བ་གཅིག་འདི་རེད། ཨ་ནི་གཅིག་འདི་ངས་ག་རེ་ཞུ་ཡ་ཡིན་ཟེར་འོང་དེ་ད་ལྟ་ང་ཚོ་དལ་འབྱོར། རྟེན་དལ་འབྱོར་ལ་བསམ་པ་ཟེར་དལ་འབྱོར་བཤད་འོང་དེ། ནམ་རྒྱུན་ད་དལ་བ་བརྒྱད་དང་འབྱོར་པ་10་ཟེར་ཚང་མས་འདི་གསུང་གི་ཡོད་རེད་བ་ལ། ད་དཔེར་ན་ང་ཚོ་མི་ཁོམ་པའི་གནས་ལ་བཤད་འོང་དེ། ནམ་རྒྱུན་དམྱལ་བ་ལ་སྐྱེས་ན་ཕྱེད་ཕྱེད་དུ་མི་ཁོམ་ཟེར་གསུང་གི་ཡོད་རེད་དེ། ཡིན་ནའི་སྐབས་རེ་ང་ཚོ་སེམས་བསྐྱེད་ཀྱི་ལུས་རྟེན་དང་དེ་ཚོ་ནང་མར་བཤད་འོང་དེ། ད་ང་ཚོ་བཅོམ་ལྡན་འདས་ཀྱི་སྐྱེས་རབས་ཁ་ཤས་ནང་ལོགས་ལ་བཅོམ་ལྡན་འདས་དང་པོ་བྱང་ཆུབ་ཏུ་ཐུགས་བསྐྱེད་ཡ་དེ། ཨ་ནི་ད་དམྱལ་བའི་ཤིང་རྟ་འདྲེན་པའི་ཨ་ནི་འདི་གི་སྐབས་སུ་ལ་ཐུགས་བསྐྱེད་རེད་ཟེར་སྐད་ཆ་ཞིག་སླེབས་བསྡད་ཀྱི་འདུག་ད་འདི་ཚོ་ནི་ཕྱེད་ཕྱེད་དུ་མི་ཁོམ་ཟེར་དེ་ལ་གོ་བ་ག་འདྲ་རྒྱབ་དགོས་ཀྱི་རེད་ཟེར། དེ་ག་ནང་བཞིན་བྱས་ནས་ད་ལྟ་དེ་མི་ཁོམ་པའི་གནས་དེ་ལ་ད་ནམ་རྒྱུན་ང་ཚོ་བཤེས་པའི་སྤྲིངས་ཡིག་ནང་ལོགས་ལ་བརྒྱད་ཐམ་པ་ཡོད་རེད་བ། ད་ལྟ་ཀློང་ཆེན་གྱི་གཞུང་གཅིག་ནང་ལོགས་ལ། མིའི་སྐྱེ་བ་བླངས་ཚར་ན་ཡང་ད། མིའི་སྐྱེ་བ་བླངས་ཚར་རེད། ཡིན་ན་ཡང་། ད་དུང་རིས་ཆད་བློ་ཡིས་མི་ཁོམ་བརྒྱད་ཟེར་ཡ་དང་འཕྲལ་བྱུང་རྐྱེན་གྱིས་མི་ཁོམ་བརྒྱད་ཟེར་ཏེ་མི་ཁོམ་པ་སྲིད་དང་ཁག་གཉིས་སླེབས་ཀྱི་འདུག་ར། ནམ་རྒྱུན་གྱི་ད་མི་ཁོམ་པའི་བརྒྱད་ལས་ཐར་ཚར་རེད་གོ། འོ་ད་དེ་འདྲ་གི་རྣམ་གཞག་དེ་ཡང་ཨ་ནི་ད་ང་ཚོ་ལམ་རིམ་ཆེན་པོ་དང་དེ་ཚོ་ནང་ལོགས་ལ་དེ་འདྲ་བཤད་པ་ཡོད་རེད་ཡོད་མ་རེད་ཟེར་ལ་དྲི་བ་ཁག་གསུམ་འདྲ་པོ་ཆགས་སོང་། ལགས་སོ། ལགས་སོ། ད་དྲི་བ་དང་པོ་འདི་རྒན་གྱིས། སེམས་བསྲུང་བརྟུལ་ཞུགས་མ་གཏོགས་པ་ནི་བརྟུལ་ཞུགས་མང་པོ་ཅི་ཞིག་བྱ་ཟེར་ཡ་དེ་གསུངས་པ་ནང་བཞིན། གཙོ་བོ་སེམས་དེ་འགྱུར་བ་ཡག་པོ་ཅིག་གཏོང་ཐུབ་ན། ཨ་ནི་ཕྱི་ཡི་སྤྱོད་པ་དེ་ལ་ཆང་འཐུང་ནི་འདྲ། ཨ་ནི་ར་བཟི་ནི་འདྲ། མི་བསད་ནི་འདྲ་ག་རེ་བྱས་ནའང་ནང་གི་རྟོགས་པ་དེ་རྙེད་ཐུབ་ཀྱི་རེད་པ། དེ་རྟོགས་པ་དེ་རྙེད་ཐུབ་ཀྱི་ཡོད་ན། ཨ་ནི་དེ་ལྟ་བུ་གི་ཨ་ནི་བག་ཡོད་སྲུང་བ་དེ་གལ་ཆེན་པོ་རེད་ཟེར་ཡ་དེ་ཁག་པོ་ཆགས་ཀྱི་འདུག་ཟེར་མཁན་གྱི་དྲི་བ་དེ་ཡིན་ས་རེད། ད་དེ་འདྲ་གི་རྟོགས་པ་དེ་ང་ཚོས་ག་རེ་སླེབས་དགོས་ཀྱི་རེད་དྲན་གྱི་འདུག་ཨ་ནི་གསང་སྔགས་ལ་མ་སོང་ཡིན་ན་རྟོགས་པ་དེ་རྗེས་ཡར་སླེབས་མཁན་དེ་ལ་རྒྱུ་བསྐྱེད་རིམ་དང་། ཨ་ནི་དེ་ནས་ཡར་ང་ཚོ་གི་སེམས་ཡན། འོ་དེ་ད་དེ་ནས་ཡར་རིམ་པ་བཞི་པའི་དོན་གྱི་འོད་གསལ་དང་། འོ་དེ་འདྲ་གི་ཡར་གི་རྟོགས་པ་མ་སླེབས་སྔོན་ལ་ཁ་སང་རྒན་ལགས་ཀྱིས་གསུངས་སོང་དྲན་འདུག་རྟ་བྲོས་ས་བ་བྲོས་ན་བ་མོ་སྒལ་ཚིགས་རྡོལ་གི་རེད་ཟེར་ནང་བཞིན་ད་དེ་རྗེས་གཟབ་གཟབ་མ་བྱས་ན་ང་ཚོ་ཉེན་ཁ་ཚ་པོ་འདུག་ཨ། ད་སོ་སོ་གི་རྟོགས་པ་ཚང་དེ་སླེབས་ཡོད་ན་ཕྱི་ཡི་སྤྱོད་ཚུལ་ག་རེ་མཛད་པ་ཡིན་ན་ཡང་གཞན་དོན་ཆགས་འགྲོ་གི་ད་ཁོ། ད་ང་ཚོས་མ་དག་པའི་སེམས་ཅན་ཁ་ཤས་ཀྱི་མཐོང་ཚུལ་དེ་ལ་ཨ་ནི་སྤྱོད་པ་ཁྱད་མཚར་འདྲ་མཐོང་གི་རེད། ཡིན་ན་ཡང་ད་ཁོ་རང་གི་སྤྱོད་ཚུལ་དེ་ག་རེ་ཆགས་འགྲོ་གི་ཟེར་ན་ད་སེམས་ཅན་གཞན་དོན་ཆགས་འགྲོ། ད་ང་ཚོ་འབྲུག་པ་ཀུན་ལེགས་ཀྱི་རྣམ་ཐར་དེ་འདྲ་མང་པོ་འདུག་ཨ། འབྲུག་པ་ཀུན་ལེགས་ཀྱི་ནི་སྐུ་ཐང་དེ་རྗེས་ལ་ནི་ཨ་ནི་ག་ལ་བ་རེད། ད་ཆབ་དེ་རྗེས་ཆོས་བཞག་དུས་ཕ་གི་གསོལ་ཆགས་འདྲ་སྐད་ཆ་དེ་འདྲ་བཤད་ཡ་ཡོད་རེད། ད་རང་རང་ལ་རྟོགས་པ་དེ་འདྲ་ཅིག་སླེབས་བསྡད་ན། ཨ་ནི་དེ་འགྲིག་གི་རེད། ད་རྟོགས་པའི་ཚང་དེ་འདྲ་མ་སླེབས་ན་ད་ང་ཚོ་ད་ལྟ་བཤད་བསྡད་ཡ་དེ། སྒོ་གསུམ་གྱི་བག་ཡོད་ཀྱི་སྤྱོད་པ་དེ་ཡག་པོ་ཅིག་བསྟེན་མ་ཐུབ་ན། ཨ་ནི། ཐར་པ་དང་ཐམས་ཅད་མཁྱེན་པ་དེ་ཕར་བཞག་ད་ནི་ད། རྟེན་བཟང་རྣམ་པར་དག་པའི་དུས་རྒྱུན་བརྗོད་ཀྱི་ཚང་བསྟེན་གྱི་ཐུབ་པ་ལ་ཡང་ཤིན་ཏུ་ཁག་པོ་རེད་ཟེར་ཡ་དེ། འོ་དེ་ཆགས་བསྡད་པ། ད་རྒན་དྲི་བ་དང་པོ་དེ་བྱས། ད་དྲི་བ་གཉིས་པ་དེ་ལ་རྒན་གྱིས་ད་ལྟ། མི་ཡི་ལུས་ཐོབ་ཟིན་པ་ཡིན་ནའང་མི་ཁོམ་པ་འདུག་བ་ཟེར་དེ་དུས་ཡོད་རེད་བ། མི་ཡི་རྟེན་ལ་མི་ཁོམ་པ་དེ་ལ་ང་ཚོས་ཀླ་ཀློའི་སྐྱེ་བ་དང་ཨ་ནི་ཡུལ་མཐའ་འཁོབ་ཏུ་སྐྱེ་བ་འདི་གས་བཞག་བཞག་ཡོད་རེད་བ། ད་གང་ཅི་སངས་རྒྱས་ཀྱི་ཆོས་ཀྱི་དེ་འདྲ་མ་འདའ་བའི་ཡུལ། ཨ་ནི་སོ་སོ་ལ་དབང་པོ་མ་ཚང་བའི་སྟོབས་ཀྱིས་ཨ་ནི་ཆོས་བྱེད་ཡག་གི་མཐུན་རྐྱེན་མ་ཚང་བ་འོ་དེ་འདྲ་ཡོད་རེད་བ། འདི་གས་གང་ག་ད་ད་ལྟ་དུས་རྒྱུན་བརྗོད་ཀྱི་ཚང་བའི་རྟེན་བཟང་རྣམ་པར་དག་པའི་ཐོབ་པ་ལ། ཨ་ནི་རྒྱུ་དེ་འདྲ་ཅིག་དགོས་ཀྱི་རེད་ཟེར་ཡ་དེ་ཙམ་མ་རེད་ད། ད་འདི་གས་ད་གཙོ་བོ་ར་མི་འདུག་ང་ཚོ་འཕེན་བྱེད་དགེ་བའི་འཕེན་ནས་རྫོགས་བྱེད་མི་དགེ་རྫོགས་བསྡད་ཡ་གི་དེ་ཡོད་རེད་བ། འོ་དེ་དེ་འདྲ་ཡིན་ས་རེད་ད། དེ་དམྱལ་བའི་ཤིང་རྟའི་དམྱལ་བའི་ཤིང་རྟ། དམྱལ་བའི་ཤིང་རྟའི་འདྲེན་ལ། སྐུ་ད་ལེ་དམྱལ་བའི་ཤིང་རྟའི་འདྲེན་ལ་ཡ་ད། ཨ་ལེ་འོ་ལགས་སོ་ལགས་སོ། འོ་དེ་ཅིག་འདུག་ཨ། ད་གཉེན་ཤིང་རྟ་ཅན་དང་འདྲེན་པའི་ཚེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་ཡོད་རེད་ཟེར་ཡ་དེ། དེ་ང་དུས་གཞན་གྱི་དོགས་པ་འདྲ་ཟ་ཟ་གི་ཡོད། ད་གཅིག་བྱས་ནས་དམྱལ་བ་དེ་རྗེས་ད་ཨ་ནི་དཔེ་ནས་ད་དཔེ་བཞག་དུས་ལམ་རིམ་དེ་རྗེས་ལ། ཁྱོད་རང་མགོ་ལ་མེ་འབར་བ་ཡིན་ན་ཁྱོད་ལ་དེ་ཡི་སྐབས་སུ་ནི་ད་མེ་བསད་ཡ་དེ་བསམ་མནོ་མ་གཏོགས་དེ་ལས་གཞན་པའི་ཁྱོད་ལ་ནི་བསམ་མནོ་འདྲ་གཞན་དག་འཁོར་གི་རེད་ཟེར་ན་འཁོར་གི་མ་རེད་བ། ད་དཔེ་དེ་ནང་བཞིན་ད་དམྱལ་བ་པ་དེ་རྗེས་ལ་ད་མགོ་དེ་མེ་འབར་བ་མ་ཟད་ལུས་གང་ག་མེས་ཚིག་དེ་ནས་དེ་འདྲ་གི་སྡུག་བསྔལ་མནར་བའི་སྐབས་ཅིག་ལ་ཨ་ནི་སེམས་བསྐྱེད་ཡ་ཆི་འདྲ་ཡོང་གི་རེད་ཟེར་ཡ་དོགས་པ་དེ་སླེབས་གི་འདུག་བ། ཡིན་ན་དེ་འདྲ། ད་སེམས་བསྐྱེད་ཐུབ་མཁན་གང་ཟག་དེ་རྗེས་གང་ཟག་སྐྱེ་བ་སྔ་མ་དེ་རྗེས་ལ་ད་བག་ཆགས་བཟང་མོ། ཚེ་རབས་ནས་ཚེ་རབས་ནས་དེ་འདྲ་གོམས་པའི་བག་ཆགས་མཐུག་པོ་ཡོད་རྒྱུ་ཅིག་དགོས་གོ། དེ་རྗེས་ལ་ད་རྐྱེན་ཏོག་ཙམ་འཕྲད་པ་ཡིན་ན་ལམ་སང་སྐྱེ་ཆོག་ཆོག་དེ་འདྲ་ཡོད་རེད་བ། འོ་དེ་འདྲ་ཅིག་ཡིན་ས་རེད། སེམས་ཅན་གང་ག་ལ་བསམ་མནོ་གཏོང་ཡ་ཡོད་རྒྱུ་མ་རེད་དྲན། འོ་ལགས་སོ། དགེ་བཤེས་ལགས་དྲི་བ་ཅིག་ཕུལ་ཆོག་ཅེས། ཨ་ནི་སྤྱིར་བཏང་དགེ་བཤེས་ལགས་གསུང་ཆོས་ནང་ལ་སྤྱོད་འཇུག་ལེའུ་སོ་སོའི་ཕར་ཕྱིན་དྲུག་བསྟེན་ཚུལ་རྒྱ་བོད་མཁས་པས་གསུངས་འདུག་ཨ་ནི་ང་ཚོ་ཕར་ཕྱིན་དྲུག་བསྟེན་སྟངས་དེ་ལ་རྒྱུ་འབྲས་ཀྱི་རིམ་པའི་དབང་དུ་བྱས་ནས་བསྟེན་སྟངས་གཅིག་མཆོག་དམན་གྱི་རིམ་པའི་དབང་དུ་བྱས་ནས་བསྟེན་སྟངས་གཅིག་ཕྲ་རགས་ཀྱི་དབང་དུ་བྱས་ནས་བསྟེན་སྟངས་གཅིག་བྱས་ནས་མདོ་སྡེ་རྒྱན་ནང་ལ་དེ་དག་རིམ་པ་ཡིན་པར་འདོད་ཟེར་བྱས་ནས་འདི་གསུངས་ཡོད་རེད་པ། བྱས་ཙང་ང་ཚོ་ད་ཕར་ཕྱིན་དྲུག་དེ་ལ་དེ་གསུམ་ཀ་ཚང་རེད་ཚང་མ་རེད། གཞུང་འགའ་ཞིག་ནང་ལ་ཡང་བརྩོན་འགྲུས་བསམ་གཏན་གྱི་རྗེས་ལ་བསྟེན་བཞག་མཁན་དེ་འདྲའི་ད་ཕལ་ཆེར་ཡོད་རེད། བྱས་ཙང་རིམ་པ་ཏག་ཏག་མེད་བསྡད་མཁན་དེ་འདྲ་ཡོང་འདུག་བྱས་ཙང་ད་དགེ་བཤེས་ལགས་ལན་གནང་དགོས་དེ་ལ་ཕར་ཕྱིན་དྲུག་ག་ལ་རིམ་པ་དེ་ཚང་དགོས་རེད་དགོས་མ་རེད། ཕར་ཕྱིན་སྔ་མ་སྔ་མ་ཕྱི་མ་ཕྱི་མ་སྐྱེས་པ་ལ་སྔ་མ་སྔ་མ་སྔོན་དུ་འགྲོ་དགོས་རེད་དགོས་མ་རེད། དེ་དགོས་ཡ་རྒྱུ་མཚན་དང་བཅས་པ་ཅིག་གསུང་ཐུབ་ན་ཡག་པོ་འདུག་འོ་དེ་འགྲོ་དགོས་ཀྱི་རེད་ད། ཕར་ཕྱིན་དྲུག་གི་ཉམས་ལེན་སྔ་མོ་སྔ་མོ་ཕྱི་མོ་ཕྱི་མོ་ཉམས་ལེན་ཕུལ་དུ་བྱུང་བ་ཡོང་བ་ལ། ཨ་ནི་སྔ་མོ་སྔ་མོ་ཉམས་ལེན་ཕུལ་དུ་བྱུང་བ་ཡོང་དགོས་ཀྱི་རེད། ད་ཕར་ཕྱིན་དྲུག་པོ་དེ་ཕྲ་རགས་ཀྱི་རིམ་པ་ག་འདྲས་ཅིག་རེད། སྔ་མ་སྔ་མ་རགས་པ་དང་ཕྱི་མ་ཕྱི་མ་ད་ཕྲ་རགས་ཟེར་ཡ་དེ་ལྟོ་ག་རེ་ལ་ཡིན་བསམ་པ་ནི་ཉམས་སུ་ལེན་ཚུལ་ཕྲ་རགས་རེད། སྦྱིན་པའི་ཉམས་ལེན་དེ་ཅུང་ཟད་ཉམས་ལེན་བྱེད་བདེ་བ་དང་བྱེད་སླ་བ། དེ་ལས་ཅུང་ཟད་ཚུལ་ཁྲིམས་ཉམས་སུ་ལེན་ཚུལ་འདི་ད་དེ་ནས་ཡ་ཁ་རེ་ཁ་རེ་འགྲོ་གི་རེད་བ། དེ་ཡིན་ཙང་སྦྱིན་སོགས་ཕར་ཕྱིན་དྲུག་གི་ཕྲ་རགས་ཀྱི་གོང་རིམ་ཟེར་ཡ་དེ་ཕྲ་རགས་ཟེར་ཡ་དེ་ཉམས་སུ་ལེན་ཚུལ། ཉམས་ལེན་སོ་སོ་གི་ཉམས་ལེན་བྱེད་པ་ལ་ནི་ག་རེ་ཕྲ་རགས་ཟེར་བ་ར་དཀའ་སླ་ཟེར་ལབ་པ་ར་དཀའ་བ་དང་སླ་ཡོང་གི་ཕྲ་རགས་ཀྱི་ཐ་སྙད་བྱེད་པ་ཡིན་ཟེར། དེ་མ་གཏོགས་ལྟོ་ག་ལ་ཡིན་གྱི་མ་རེད། ལགས་སོ། རྒན་ལགས་ལ་དྲི་བ་ཞུ་ཆོག་ཅིག་ད་ལྟ་འདི་ཁ་ཐུག་ད་རང་དང་འབྲེལ་བ་ཆགས་ཀྱི་འདུག་ད་ལྟ་འདི་ཨ་ནི་ཚུལ་ཁྲིམས་དང་བཟོད་པ་བཅས་ཉམས་ལེན་བྱེད་པ་ཡིན་ན་ཨ་ནི་ཚུལ་ཁྲིམས་ཉམས་སུ་ལེན་སླ་བ་དང་བཟོད་པ་ཉམས་སུ་ལེན་དཀའ་བ་འདྲ་བ་ཅིག་དེ་གསུང་གི་ཡོད་རེད་བ། ད་འདི་ཚུལ་ཁྲིམས་ཡག་པོ་ཅིག་ཉམས་སུ་ལེན་པ་ཡིན་ན་བཟོད་པ་རང་བཞིན་གྱིས་ཉམས་སུ་ལེན་པ་ཅིག་ལེགས་ཀྱི་མ་རེད་པས། དེ་བཟོད་པའི་ཉམས་ལེན་དང་ཚུལ་ཁྲིམས་ཉམས་ལེན་ཅིག་བྱས་པ་ཡིན་ན་བཟོད་པའི་ཉམས་ལེན་དེ་ཁ་གདངས་དེ་ག་རེ་ཡིན་ན། ལགས་སོ། ད་ཚུལ་ཁྲིམས་ཉམས་ལེན་དང་བཟོད་པའི་ཉམས་ལེན་གཉིས་བཟོད་པ་ཁག་པ་རེད་མི་འདུག་ད་ཚུལ་ཁྲིམས་ཉམས་ལེན་བྱེད་ནི་དུས་བཟོད་པའི་ཉམས་ལེན་དེ་ག་རང་ཆགས་འགྲོ་མ་རེད་ཟེར་རྒན་དྲི་བ་དེ་ཡིན་ས་རེད་བ། ད་ཚུལ་ཁྲིམས་ཟེར་ཡ་དེ་ད་དཔེ་ཆ་བཞག་ནས་ང་ཚོས་ཁོང་ཁྲོ་ར་མ་བྱེད་པ་ཡིན་ན། ད་ཁོང་ཁྲོ་ཟ་མཁན་དེ་སོ་སོ་ལ་ཕ་གི་ཁོང་ཁྲོ་ལངས་མཁན་མི་གཅིག་དགོས་རེད་བ། ད་ཁོང་ཁྲོ་ལངས་མཁན་མི་དེ་དང་དགའ་གདོང་རྒྱག་སོང་ན། ཨ་ནི་ཁ་ཐུག་ལ་ད་ཐོག་མ་དེ་སོ་སོ་ལ་བསམ་ཡིན་བསམ་པ་གཅིག་དེ་ཡོད་རེད། དེ་ཚུལ་ཁྲིམས་རེད་ད། ཐོག་མ་ཕ་གི་གཅིག་ལབ་འོང་ན་ད་ཁོ་ལ་ལན་འདྲ་མི་འདེབས་བསམ་པའི་བསམ་པ་དེ། ཁོ་ཚུལ་ཁྲིམས་འདྲ་ཅིག་ཆགས་ཀྱི་རེད་བ། ཡིན་ནའང་ད་ཕ་གི་དེ་སྣ་རེ་སྣ་རེ་ལས་སོང་ནས་ནི་དེ་ནང་ལོགས་ལ་གཅིག་དེ་གཡུག་བཞག་ནས་ཕ་གི་དེ་ལས་གེགས་འདྲེ་ཡ་བྱེད་རེད་བ། ད་དེ་བཟོད་མ་ཐུབ་ན་དེ་བཟོད་དཀའ་བ་དེ་རེད་བ་ད། རྩ་བ་ར་མ་དེ་ཚུལ་ཁྲིམས་བྱས། ཨ་ནི་དེའི་ཐོག་ལ་བཟོད་པའི་ཉམས་ལེན་གྱི་སྟོབས་ཆེན་པོ་མ་སླེབས་ན་ཡང་དང་པོ་གཅིག་སོང་བའི་བསམ་པ་དེ་མེད་པ་དེ་བཟོད་པ་སྒོམ་མ་ཐུབ་ན་བཟོད་ཀྱི་རེད་ཟེར་བ་རེད་བ། ཕ་རོལ་ཏུ་ལ་གནོད་པ་མི་བྱེད་ཅེས་ཕ་རོལ་ཏུ་ལ་ག་རེ་ཟེར་ན་བཟོད་པ་བྱེད་བསམ་པའི་བསམ་པ་དེ་དང་པོ་ཡོད་རེད་བ་ད། ད་མནར་མནར་བྱེད་དུས་བསམ་པ་བཟོད་མི་ཐུབ་པ་ཅིག་ཡོང་གི་རེད་བ་ད། དེ་བྱེད་དུས་བསམ་པ་ཚུལ་ཁྲིམས་ཡོད་པའི་སྐབས་དེ་ན་བཟོད་པ་ཉམས་དེ་ལས། ད་ཁོ་ལྟ་བ་བྱས་ན་རྒན་ལགས་དེ་ཡིན་ས་རེད། དེ་བྱེད་དུས་ཙམ་པ་ནི་ཕ་གིའི་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་འཇུག་འགྲོ་གི་འདུག་བ། ཕ་གིའི་ཚིག་རྩུབ་སྨྲ་འགྲོ་གི་འདུག་བ། མི་བཟོད་པ་བྱེད་དུས་ཙམ་པ་དངོས་སུ་ལག་ལེན་བསྟར་མང་པོ་བྱེད་དུས་ཙམ་པ་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ལ་འཇུག་འགྲོ་གི་འདུག་བ། དེ་ལྟར་ཚུལ་ཁྲིམས་དང་བཟོད་པ་གཉིས་བྱས་ན་གསུམ་ག་ལས་ཁྱད་པར་གྱིས་ཉམས་སུ་ལེན་དཀའ་ལས་ཁྱད་པར་གྱིས་ག་འདྲ་ཡོང་གི་འདུག་ཟེར། ད་ མི་བརྗེད་བསམ་པ་དེ་ཏོག་ཙམ་སླ་བ་ཡོད་རེད་བ། མི་བརྗེད་བསམ་པའི་བསམ་པ་དེ་སླ་བ་ཡོད་རེད། ད་བཟོད་པ་ཟེར་ཡ་དེ་དེ་ཙམ་མ་ཡིན་པ། དེ་ཐོག་ལ་མི་དེས་ཁྱོད་ལ་ནག་པོ་ག་ཚོད་བཏང་སོང་ན་སྣ་རེ་སྣ་རེ་ག་ཚོད་བཏང་སོང་དེ་དེ་ལས་ཨ་ནི་བཟོད་ཐུབ་པ་ཡོད་ན་འདི་བཟོད་པའི་ཉམས་ལེན་དེ་སླེབས་ཀྱི་རེད་བ། དགེ་བཤེས་ལགས་ང་དེ། ལགས་སོ། དགེ་བཤེས་མ་ཤེས་ར། དེ་དྲི་བ་གཅིག་པ་ནི་ལགས་སོ། དགེ་བཤེས་མ་ཤེས་ར། ཤིན་ཏུ་དང་འབྲེལ་བའི་ཐོག་ནས་ད་རྒན་ལགས་ནང་བཞིན་ང་རང་གི་ད་ཁྱོན་ནས་ཧ་མ་གོ་བ་ཅིག་ཡིན་རེད་བ། ད་ལྟ་ང་ཚོ་ཤིན་ཏུ་གི་ཉམས་ལེན་བཤད་དུས་ཙ་ནས་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ། ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ། བཟོད་པའི་ཕར་ཕྱིན། དེའི་བར་དུ་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་དེ་རྗེ་ཙོང་ཁ་པ་ཆེན་པོས་གསུངས་ཡོད་རེད། དཔེ་ཆ་མང་པོ་ནང་གསུངས་འདུག་ཨ། ད་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་དེ་དང་བསམ་གཏན་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་གཉིས་པོ་དེ། ཨ་ནི་ང་གཞུང་ནང་ལ་ཡང་མཇལ་མ་སོང་རེད་བ། ད་རྒན་གྱིས་གཞུང་ནང་མ་མཇལ་ན་འགྲིག་གི་འདུག་ཨ་ནི་རྒན་ཁྱོད་རང་གི་ནང་བཞིན་དགོངས་པ་ག་འདྲས་སེ་བཞེས་ཀྱི་ཡོད་ནའང་ད་དེའི་ཐོག་དེ་འདྲའི་ཐོག་དགོངས་པ་གཏིང་ཟབ་མོ་བཞེས་ཀྱི་ཡོད་རེད་རྒན་གྱིས། བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་དང་བསམ་གཏན་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་འདྲ་པོ་དེ་ག་རེ་རེད། དེ་ཡི་གྲོགས་རྡོག་རྡོག་དེ་དེ་ནང་བཞིན་ངས་ཧ་གོ་མེད་ཡག་པོ་བྱས། བརྩོན་འགྲུས་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་དང་། བསམ་གཏན་གྱི་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་གཉིས་པོ། བསམ་གཏན་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་གཉིས་པོ་དེའང་གཞན་པ་དེ་ཚོ་དཔེ་ཆ་ནང་ལ་གསལ་པོ་ཐོན་གྱི་འདུག་དེ་གཉིས། དེ་རྗེས་རྒན་ད་དབུ་མ་འཇུག་པ་གི་འགྲོ་བ་དེ་རྗེས་ནི་ད་སེམས་ཅན་རེ་རེ་ཁ་ཐུག་ཡོད་མ་རེད། འདི་ཡོད་མ་རེད། ཡོད་ར། ད་བརྩོན་འགྲུས་ཕར་ཕྱིན་ཉམས་ལེན་ཚུལ་ལ་ད་བྱང་ཆུབ་ཆེ་ལ་གོམས་པ་ལས་གྱུར་པའི་ཟེར་ནས་ད་སེམས་བསྐྱེད་བཞི་པའི་སྐབས་སུ་རེད་བ། སེམས་བསྐྱེད་བཞི་པའི་སྐབས་སུ་བརྩོན་འགྲུས་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་བཤད་ཡོད་རེད་བ། ཐོབ་པ་བཤད་ཡོད་རེད། ད་ཐོབ་ཚུལ་ག་རེ་རེད། དོན་དག་ག་རེ་རེད། འདི་གསུང་གི་འདུག་ད་གོང་མ་དེ་ལ་རིགས་འགྲེ་ཡིན་གྱི་རེད། ད་བརྩོན་འགྲུས་ཕར་ཕྱིན་གྱི་མི་མཐུན་ཕྱོགས་ལེ་ལོ་རེད་བ། ལེ་ལོ་ལ་སོགས་པ་གཏན་ནས་འཛིན་མི་ནུས་པ། གཏན་ནས་འཛིན་མི་ནུས་པ་ནི་ཉམས་ལེན་ཕུལ་དུ་བྱུང་བ་དེ་ཐོབ་དུས་བརྩོན་འགྲུས་ཕར་ཕྱིན་ཉམས་ལེན་བྱེད། ཨ་ནི་བསམ་གཏན་དེ་ལ་རྣམ་གཡེང་གཙོ་བོ་ར་མ་ནི། བསམ་གཏན་གྱི་མི་མཐུན་ཕྱོགས་རྣམ་གཡེང་དེ་བྱས་ནས་རང་གི་མི་མཐུན་ཕྱོགས་དེ་གཏན་ནས་འཛིན་མི་ནུས་པ་ཐོབ་པས། ཨ་ནི་ནུས་པ་ཁྱད་པར་ཅན་ལ་འཛིན་མི་ནུས་པ་ཙམ་མ་ཡིན་པར་ནུས་པ་ཁྱད་པར་ཅན་དེ་ག་དུས་ཐོབ་སོང་ནས་བསམ་གཏན་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཕན་ཆད་འདི་སེམས་བསྐྱེད་བཞི་པ་ལྔ་པ་ནི་ཡོད་མ་རེད་གི། ལགས་སོ། ད་ཐུགས་རྗེ་གནང་། ད་འགྲིག་སོང་། ད་དེའི་རྗེས་ལ་ཇོ་ནང་བ་སློབ་དཔོན་བསྟན་འཛིན་སྐྱབས། བསྟན་འཛིན་ལྷ་སྐྱབས། འགྲོ་ལ་ཕན་ཕྱིར་ཐུགས་རྗེས་རབ་བྲིས་པའི། སྤངས་རྟོགས་སྤྱོད་པ་མཆོག་བརྙེས་ལྷ་ཡི་ལྷ། རྟེན་འབྱུང་གཏམ་གྱིས་འགྲོ་རྣམས་འདྲེན་མཛད་པའི། ཐུབ་དབང་སྨྲ་བའི་ཉི་མ་གུས་ཕྱག་འཚལ། ཨ་ནི་ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེའི་རིགས་སུ་རྣམ་མང་གིས། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པ། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས། སྟོང་ཉིད་སྙིང་རྗེ་ཟུང་དུ་འབྲེལ་བའི་ལམ། ཆུ་སྐྱེས་སེམས་འཛིན་གངས་ཅན། ཆུ་ཟླ་དཔལ་མོ་བསྟན་འཛིན་རྒྱ་མཚོས། གསོལ་བ་འདེབས་སོ་ཞེས་དོན་ལ་འདྲེན་མཛོད། ཆོས་འཁོར་གསུམ་གྱི་དགོངས་པ་ཇི་བཞིན་མཁྱེན། རྒྱུད་སྡེ་བཞི་ཡི་དེ་ཉིད་ཐུགས་སུ། འགྲོ་བ་ཀུན་ལ་མ་ནོར་ལམ་སྟོན་པ། ཀུན་མཁྱེན་ཆོས་ཀྱི་རྗེ་ལ་གསོལ་བ་འདེབས། རྣམ་ཀུན་མཆོག་དང་འོད་གསལ་ལྡན་མ། ཤེས་རབ་མཚོ་རྒྱུད་སྡེ་རྒྱ་མཚོ་ངང་དུ་རྣམ་མ་ནོར། བཟང་སོང་། ཞེས་ད་དེ་རིང་ཕྱག་འཚལ་བ་སྔོན་དུ་བཏང་བའི་ཐོག་ནས་ཨ་ནི་ད་མཁས་མང་བློ་གསར་བྱེ་བའི་གླིང་གྲྭ་ཚང་གིས་ཨ་ནི་གོ་སྒྲིག་གནང་ནས་ཨ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགུང་གྲངས་90་ཕེབས་པའི་གི་སྐོར་སྟོན་དང་ཨ་ནི་ད་ནང་བཞིན་བྱམས་བརྩེའི་ལོ་སྲུང་བརྩི་དང་ཨ་ནི་ད་འབྲེལ་བའི་ཐོག་ནས་ཨ་ནི་རིས་མེད་ཀྱི་སྤྱོད་འཇུག་ཆེན་མོ་ད་བགྲོ་གླེང་འདི་ལ་ཡ་ཨ་ནི་སྐུ་ངལ་འཛེམ་མེད་དུ་ཕྱག་དཔེ་གནང་བའི་གི་ཨ་ནི་མཁན་ལས་ཟུར་རྣམ་པ་དང་ད་ནང་བཞིན་གྱི་ཨ་ནི་དཔེ་ཁྲིད་ཀྱི་རྣམ་པ་བཅས་ད་ནང་བཞིན་གྱི་ད་ཨ་ནི་བོད་ཀྱི་ཆོས་བརྒྱུད་ཆེན་པོ་དྲུག་ཕྱོགས་ཁག་སོ་སོ་ནས་ཕེབས་པའི་མཁས་དབང་རྣམ་པ་དང་ཨ་ནི་ད་དྲ་ལམ་འདི་ལ་ཡ་གསན་གཟིགས་གནང་མཁན་གྱི་ཨ་ནི་རྒྱལ་ཕྱི་ནང་གི་ཆོས་གྲོགས་ཚང་མ་ལོ་ལ་ཡ་གུས་པའི་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ད་ལྟ་སྐབས་སུ་བབས་པའི་བརྗོད་བྱ་དེ་ག་རེ་རེད་ཞུ་བ་ཡིན་ན། སྤྱིར་བཏང་གི་སྤྱོད་འཇུག་ལེའུ་ལྔ་པ་ཆགས་བསྡད་ཤག་དེ་གི་ནང་ལོགས་ནས་ཡང་ཨ་ནི་ད་ལུས་མི་གཙང་བ་སྒོམ་ཚུལ་དང་ཨ་ནི་དྲན་པ་དང་ཨ་ནི་ཤེས་བཞིན་སྲུང་ཚུལ་གྱི་སྐོར་དེ་རེད་ཤག་ད་དེ་གཉིས་ཨ་ནི་ད་ག་འདྲ་བྱས་ནས་པ་ཞུ་དགོས་རེད་ཞུ་བ་ན། ད་གཙོ་བོ་དེ་ལ་ག་རེ་ཟེར་བ་འདུག་ཟེར། ཨ་ནི་ད་འཕྲོས་དོན་དང་དགོས་དོན་དང་འབྲེལ་བའི་སྒོ་ནས་བཤད་པ་ཡིན་ན་ནི། ད་ལྟ་ད་ལེའུ་ལྔ་པ་གི་གཞུང་བཤད་ཡོང་དུས་སྒང་ལ་ཡ་ཨ་ནི་དེ་ལ་ག་རེ་གསུངས་འདུག་ཨ་ནི་ད་ས་བཅད་བཞི་འདྲ་ཅིག་འདུག་བ། ཨ་ནི་བསླབ་པ་བསྲུང་བའི་ཐབས་སེམས་བསྲུང་བ་དང་སེམས་བསྲུང་བའི་ཐབས་དྲན་པ་དང་ཤེས་བཞིན་བསྲུང་བ། ཨ་ནི་དྲན་པ་དང་ཤེས་བཞིན་གྱི་སེམས་བསྲུང་བའི་སྤྱོད་པ་ལ་བསླབ་པའི་ཚུལ་ལ་དུ། ད་ཨ་ནི་ག་རེ་ཞུ་དགོས་རེད་ན་ད་གཙོ་བོ་བསླབ་པ་བསྲུང་བ་ལ་ག་རེ་དགོས་ཀྱི་རེད་ཟེར་འོང་དུས་ཨ་ནི་དྲན་པ་བསྲུང་དགོས་རེད། ཨ་ནི་དྲན་པ་བསྲུང་བ་ལ་ག་རེ་དགོས་ཀྱི་རེད་ཟེར་འོང་དུས་ཤེས་བཞིན་བསྲུང་དགོས་རེད། ད་ཤེས་བཞིན་བསྲུང་བ་ལ་ག་རེ་དགོས་རེད་ཟེར་འོང་དུས་ཨ་ནི་ག་རེ་ཟེར་འོང་དུས་ཨ་ནི་སྤྱོད་པ་ལ་བསླབ་དགོས་རེད་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། དེ་འདྲ་ད་དེ་གི་ནང་ལོགས་ལ་ཡ་ད་ལྟ་དྲན་པ་དང་ཤེས་བཞིན་ཟེར་དུས་སྒང་ལ་ད་ཨ་ནི་མདོར་བསྡུས་མདོར་བསྡུས་ཅིག་ཞུས་བཞག་པ་ཡིན་ན་ཨ་ནི་ད་དྲན་པ་དང་ཤེས་བཞིན་གྱི་ག་རེ་ཟེར་འོང་དུས་ད་ག་རེ་ཟེར་ངོ་བོ་འདྲ་བོ་དེ་ག་འདྲ་ཅིག་རེད་ཞུ་བ་ན། ད་ག་རེ་ཟེར་འོང་དུས་སེམས་ཨ་ནི་ག་རེ་ཟེར་འོང་དུས་འཕྲོ་རབ་ཏུ་ག་རེ་ཟེར་འོང་དུས་ད་སེམས་མི་འཕྲོ་བར་བྱེད་པ་དེ་ལ་ག་རེ་ཟེར་འོང་དུས་དྲན་པ་ཟེར་དགོས་རེད། ད་ནང་བཞིན་གྱི་ག་རེ་ཟེར་འོང་དུས་ཨ་ནི་སེམས་འཁྲུག་ཡོད་མེད་ཀྱི་ཨ་ནི་ད་ག་རེ་ཟེར་འོང་དུས་ད་དཔྱད་པ་བྱེད་པའི་གི་དེ་འདྲའི་ཤེས་རབ་དེ་ལ་ཡ་ཤེས་བཞིན་ཟེར་དགོས་རེད། དེ་འདྲའི་ཅིག་རེད་ཤག་མདོར་བསྡུས་ན་དེ་འདྲའི་ཅིག་རེད་ཤག་རེད་བ། དེ་ནི་ད་དེ་གལ་ཆེན་པོ་ག་འདྲ་ཅིག་རེད་ཟེར་འོང་དུས་ད་ལྟ་ད་སྤྱོད་འཇུག་ཟླ་སྒྲིལ་གྱི་ནང་ལོགས་ལ་འདི་འདྲ་གསུངས་འདུག་བ། སྒྲུབ་པ་ཉམས་ལེན་ལ་མཁས་མི་མཁས་ནི། དྲན་པ་དང་ཤེས་བཞིན་སྐྱོང་ཚུལ་ལ་རག་ལས་པས་དེ་ལ་མཁས་པར་བྱའོ་ཟེར་འོང་དུས་ད་ང་ཚོ་ཆོས་སྒྲུབ་དང་མ་སྒྲུབ་ཟེར་བ་དེ་ཨ་ནི་གཙོ་བོ་ག་པར་རག་ལས་ཀྱི་རེད་ཟེར་འོང་དུས་ད་དྲན་པ་དང་ཤེས་བཞིན་སྐྱོང་ཚུལ་ལ་ཨ་ནི་རག་ལས་ཡོད་རེད། དེ་འདྲ་གསུང་དགོས་ཀྱི་འདུག་བ། འོ་དེ་འདྲ་ཅིག་རེད་ཤག་ཨ་ནི་ག་དེ་ག་འདྲ་སོང་དུས་ད་དེ་ལ་ཡ་ཨ་ནི་སོང་ཚུལ་དེ་ལ་ཡང་འདི་འདྲ་རེད་འདུག་བ། ཨ་ནི་དཔེར་ན་ཨ་ནི་ད་ང་ཚོ་དགེ་བའི་ཆོས་ག་རེ་སྒྲུབ་པ་ཡིན་ན་ཡང་དྲན་པ་དང་ཤེས་བཞིན་དེ་ཚོ་ངེས་པར་དུ་ཨ་ནི་ག་རེ་ཟེར་ན་སྲུང་དགོས་དེ་འདྲ་རེད་ཤག་ཨ་ནི་ད་དཔྱད་སྒོམ་དང་འཇོག་སྒོམ་དེ་ཚོ་ད་ཡིན་པ་བྱས། ཨ་ནི་ལྷག་པར་གྱི་འཇོག་སྒོམ་འདྲ་ཅིག་ཡིན་པ་ན་ཨ་ནི་ག་རེ་ཟེར་འོང་དུས་སེམས་མི་འཕྲོ་བ་བྱེད་པ་དེ་ག་རེ་ཟེར་འོང་དུས་དྲན་པ་བྱས། ད་ག་ནང་བཞིན་དེ་ལ་བྱིང་བ་དང་རྒོད་པ་ལ་སོགས་པའི་གི་ཨ་ནི་ག་རེ་ཟེར་ན་ཨ་ནི་ད་ག་རེ་ཟེར་འོང་དུས་ཨ་ནི་མི་མཐུན་ཕྱོགས་ག་རེ་ཟེར་འབྱུང་གི་ཡོད་མེད་བརྟག་པ་དེ་ལ་ཡ་ཨ་ནི་ཤེས་བཞིན་གྱི་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཅིག་རེད་ཤག་ད་ནང་བཞིན་འདི་འདྲ་རེད་ཤག་ད་གལ་ཆེན་པོ་འདྲ་ང་ཚོ་སྔོན་མ་འཛམ་ཐང་དགོན་ཆེན་ནང་ང་ལོ་7་གི་སྒང་འགྲོ་ཡིན་པ། དེ་དུས་སྒང་ལ་དེ་འཛམ་ཐང་དགོན་པ་གི་ཡ་དེ་རྩིག་པ་དང་ད་ནང་བཞིན་ར་སྐོར་བཅས་ཨ་ནི་འདུ་ཁང་བཅས་ག་ས་ག་ལ་སྦྱར་བཞག་འདུག་དྲན་ཤེས་བསྟེན་ཟེར། དྲན་ཤེས་བསྟེན་ལ་ཡི་གེ་དེ་ག་ས་ག་སྦྱར་བཞག་འདུག་བ། དེ་སྐབས་དེ་ལ་ང་ཚོ་ཧ་གོ་མ་རེད། བུ་ཆུང་ཆུང་རེད། ཡིན་ནའི་ཕྱིས་སུ་བྱུང་དུས་ད་ལྟའི་ག་དུས་ཡིན་ན་ང་ཚོ་ཅིག་ཉམས་ལེན་དང་ག་རེ་གོམས་གཤིས་ག་དུས་ན་དེ་རེ་ཅིག་དོ་སྣང་སྤྲད་དགོས་ཡ་དེ་འདྲ་ཡིན་དུས་སྒང་ལ་འོ་དེ་འདྲའི་གལ་ཆེན་པོ་དེ་འདྲ་ཅིག་རེད་ཤག་དེ་ནི་ད་ཨ་ནི་ད་སྦྱིན་པ་གཏོང་བ་ལ་ཡང་ཨ་ནི་ག་རེ་ཟེར་ད་དྲན་ཤེས་བསྟེན་དགོས་འདུག་ར། དྲན་པའི་གི་ཨ་ནི་ད་གཏོང་བའི་སེམས་པ་དེ་ཉིད་ཨ་ནི་ག་རེ་ཟེར་དུས་ཨ་ནི་མི་འཕྲོ་བར་བྱེད་པ་དང་ད་ཤེས་བཞིན་ཟེར་གི་དེ་གི་ཨ་ནི་སྦྱིན་པའི་མི་མཐུན་ཕྱོགས་ད་ཨ་ནི་ད་ཆེ་འདོད་དང་གྲགས་འདོད་བྱས་ད་ག་ནང་བཞིན་གི་ཨ་ནི་ད་ལོངས་སྤྱོད་འབྱུང་བ་ལ་སོགས་པའི་འདོད་པ་དེ་འདྲའི་གི་ཨ་ནི་ག་རེ་ཟེར་ཨ་ནི་ད་མི་མཐུན་ཕྱོགས་གི་ག་རེ་ཟེར་དུས་ཨ་ནི་ད་ཞེན་ཡོད་མེད་དེ་ལ་ཡ་དཔྱད་པ་བྱེད་དགོས་ཡོད་ས་དེ་འདྲ་ཅིག་རེད་ཤག་ད་ག་ནང་བཞིན་གྱི་ད་ང་ཚོ་ནི་རྩོད་པ་བྱེད་པའི་སྐབས་ལ་ཡང་ཨ་ནི་དྲན་ཤེས་བསྟེན་ཡ་འདུག་ར། ཨ་ནི་དཔེར་ན་ཨ་ནི་དྲན་པ་འདི་གིས་ང་ཚོ་རྩོད་པ་བྱེད་པའི་སྐབས་སུ་ཡ་ཨ་ནི་ད་ཨ་ནི་ག་རེ་ཟེར་འོང་དུས་དེ་ད་ང་ཚོ་བརྗོད་བྱ་གི་སྒང་ལ་ཡ་དེ་ཨ་ནི་སེམས་མི་འཕྲོ་བར་བྱེད་ཀྱི་ར། ཡིན་ནའི་ད་ལྟ་གི་ཤེས་བཞིན་འདི་གིས་དེའི་སྐབས་སུ་ང་ཚོ་ང་རྒྱལ་དང་ད་ག་ནང་བཞིན་ཕྲག་དོག་འདུག་མི་འདུག་ད་ག་ནང་བཞིན་གྱི་རྒྱལ་འདོད་དང་ཆེ་འདོད་གྲགས་འདོད་ལ་སོགས་པ་འདུག་མི་འདུག་དེ་འདྲ་བྱས་ནས་ཨ་ནི་ཡང་དཔྱད་པ་བྱེད་ཡ་དེ་འདྲ་རེད་འདུག་ར། ད་ག་ནང་བཞིན་གྱི་འདི་གཏམ་བཤད་འདི་རིགས་བྱེད་པའི་སྐབས་སུ་ཡང་དེ་འདྲའི་ད་ལྟ་གི་ད་ཨ་ནི་དྲན་པ་འདི་གིས་བརྗོད་བྱ་བྱས་ཨ་ནི་ཤེས་བཞིན་འདི་གིས་ད་ང་ཚོ་ཨ་ནི་འཇིག་རྟེན་ཆོས་བརྒྱད་ཀྱི་ཨ་ནི་བསླབ་པ་ཡོད་མེད་ལ་སོགས་པ་ཨ་ནི་དཔྱད་པ་བྱེད་དགོས་དེ་འདྲ་རེད། དེ་འདྲའི་གལ་ཆེན་པོ་ཡིན་ཙང་ཨ་ནི་རྒྱལ་ཚབ་རིན་པོ་ཆེ་གིས་ག་རེ་གསུངས་དུས་ཨ་ནི་སྒྲུབ་པ་ཉམས་ལེན་ལ་མཁས་མི་མཁས་ནི་དྲན་པ་དང་ཤེས་བཞིན་སྐྱོང་ཚུལ་ལ་རག་ལས་ཀྱི་རེད། དེ་འདྲའི་ཅིག་གི་འགྲེལ་བ་ཅིག་ར། ད་མདོར་བསྡུས་མདོར་བསྡུས་ཅིག་ཞུས་ཆོག་ན་འགྲིག་གི་འདུག་ར། ཨ་ནི་ད་དེ་ནི་ད་ག་བསླབ་པ་བསྲུང་བའི་ཨ་ནི་ག་རེ་ཟེར་ན་གཅིག་དེ་ལ་ཨ་ནི་ལུས་མི་གཙང་བ་བསྒོམ་པ་དེ་རེད་ཤག་ད་ལུས་མི་གཙང་བ་བསྒོམ་པ་དེ་ག་རེ་གསུངས་དུས་ད་འདི་ལབ་གི་འདུག་ཨ་ནི་ཚུལ་ཁྲིམས་ལ་མི་སློབ་པའི་རྒྱུ་ལུས་ལ་ཆགས་པ་སྤང་བ་ས་བཅད་ཡོད་རེད་བ། ད་ཚུལ་ཁྲིམས་ལ་མི་སློབ་པའི་རྒྱུ་ལུས་ལ་ཆགས་པ་སྤང་བ་ཟེར་དུས་སྒང་ལ་ག་འདྲ་རེད་གསུངས་དུས་སྒང་ལ་ད་སྤྱིར་བཏང་གི་ད་ལྟ་ང་ཚོ་ཨ་ནི་སོ་སོ་གི་ཨ་ནི་ད་ལུས་པོ་དེ་ལ་ཡ་ཆགས་པ་བྱས་བྱས་ནས་ཨ་ནི་ད་ཨ་ནི་ང་ཡི་བའི་འཇིག་ལྟ་ལ་སོགས་པ་དེ་ཉིད་ཨ་ནི་ཤུགས་ཆེ་རུ་དང་དེ་ལ་བརྟེན་ནས་ང་ཚོ་ཨ་ནི་ག་རེ་གསུངས་དུས་ད་འཁོར་བ་ལ་དེ་ནི་འཁོར་བསྡད་ཀྱི་དེ་འདྲའི་གི་ཨ་ནི་ག་རེ་གསུངས་དུས་ད་ཉེས་སྐྱོན་ཡོད་ཙང་ཨ་ནི་ག་རེ་གསུངས་དང་པོ་ལ་ཡ་ཨ་ནི་ལུས་ལ་ཆགས་པ་དེ་སྤང་དགོས་རེད་དེ་འདྲ་གསུངས་འདུག་བ། ད་དེ་ལ་ཡ་ཨ་ནི་སྤྱོད་འཇུག་གི་ནང་ལོགས་ལ་ཨ་ནི་ས་བཅད་ལུས་ལ་ཆགས་པ་མི་རིགས་པའི་དཔེ། ཨ་ནི་ལུས་མི་གཙང་བ་བསྒོམ་པ། ལུས་ལ་སྙིང་པོ་མེད་པའི་བསམ་པ། དེ་འདྲའི་ལུས་ལ་ཆགས་པ་མི་རིགས་པའི་རྒྱུ་མཚན་ལབ་ཀྱི་འདུག་ད་དེ་སྐབས་སུ་ག་རེ་གསུང་དགོས་འདུག་དེ་སྒང་ལ་ཨ་ནི་ད་ལུས་ལ་ཆགས་པ་མི་རིགས་པའི་ད་ནི་སྙིང་པོ་མེད་པའི་བསམ་དེ་སྒང་ལ་ད་གཙོ་བོ་མདོར་བསྡུས་ན་དེ་འདྲ་ཅིག་རེད་ཤག་ར། ཨ་ནི་ང་ཚོས་ཀྱི་ག་རེ་གསུངས་དུས་ཨ་ནི་ད་ལུས་དེ་ལ་ཡ་ཨ་ནི་ཆགས་པ་བྱས་ན་འགྲིག་གི་མ་རེད། ད་ཆགས་པ་བྱས་ན་སྙིང་པོ་ཡོད་མ་རེད། ག་རེ་གསུངས་དུས་ང་ཚོ་ལུས་པོ་གི་པགས་པ་ནས་བཟུང་བྱས་ནས་ཨ་ནི་རུས་པ་དང་ཤ་དང་ཁྲག་དང་ད་ནང་བཞིན་གྱི་ད་ཨ་ནི་ཆུ་སེར་དང་ག་པར་ཡིན་ན་ཕར་རྡོག་ཐོན་རྩ་འགྲོ་ན་ནི་ང་ཚོ་སྙིང་པོ་རྩ་བ་ཉིད་རག་གི་མི་འདུག་ཆ་ཚང་མི་གཙང་བ་རྐྱང་རྐྱང་གིས་གྲུབ་བསྡད་ཤག་དེ་འདྲ་ཡིན་ཙང་ག་རེ་གསུངས་དུས་སྒང་ལ་ཨ་ནི་ང་ཚོ་ལུས་ལ་ཡ་ཨ་ནི་ཆགས་པ་ལ་སྙིང་པོ་ཡོད་མ་རེད་ཟེར་དེ་འདྲ་རེད་འདུག་ར། ད་ནང་བཞིན་གྱི་ཡང་ཨ་ནི་འདི་འདྲ་གསུངས་འདུག་ར། ཨ་ནི་ང་ཚོ་གི་ཨ་ནི་ད་ལུས་ལ་ཆགས་པའི་དབང་གིས་ཡ་དེ་ལ་ ཞེ་པོ་ཅིག་སྲུང་སྐྱོབ་བྱེད་བསྡད་པ་ཡིན་ན་ཡང་མ་འོངས་པ་ན་ཡང་ཨ་ནི་ད་དེ་ཡང་ན་ཨ་ནི་ག་རེ་སོང་དུས་ད་བྱ་རྒོད་ཀྱིས་ཟ་འགྲོ་རེད། ཡང་ན་འབུ་ཟ་འགྲོ། ཡང་ན་མེ་བཞག་ག་རེ་མེ་བཏང་བཞག་ག་རེ་དེ་འདྲ་ཡིན་དུས་སྒང་ལ་ཨ་ནི་དེ་སྐབས་ལ་ང་ཚོ་ག་རེ་སོང་དུས་སོ་སོ་ལ་ཡ་སེམས་མ་བདེ་བ་དེ་འདྲ་ག་གེ་བྱུང་ཐུབ་ཀྱི་མེད་དུས་སྒང་ལ་ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་དེ་ལ་ཆགས་པ་བྱེད་པ་ལ་ཡ་ཞེ་པོ་ཨ་ནི་ག་རེ་སོང་ད་སྙིང་པོ་ཡོད་མ་རེད། དེ་འདྲ་ཅིག་འགྲིག་གི་འདུག་ཨ་ནི་གཉིས་པ་དེ་ག་རེ་སོང་དུས་ད་ང་ཚོ་ཨ་ནི་ད་ལྟ་གཟུགས་པོ་ཅིག་ལུས་པོ་ཅིག་ཡོད་དེ་རེད། དེ་ཡིན་ནི་ལས་ད་ང་ཚོ་ནམ་ག་རེ་ཟ་འཆི་བ་ནི་ངེས་ཅན་རེད། ནམ་འཆི་ནི་ཆ་མེད་རེད། ད་འཆི་བའི་ཐ་མ་ལ་ཡ་སྐྱེ་བའི་ཐ་མ་ལ་ཡ་འཆི་བ་ནི་ངེས་ཅན་ཡིན་ཙང་ཨ་ནི་ཉི་མ་གཅིག་ང་ཚོ་ག་རེ་ན་བྲལ་དགོས་རེད། སོང་ཙང་ད་འདི་ཆ་ལ་ང་ཚོ་ལ་ཡ་ཨ་ནི་གོ་སྐབས་ཡོད་དུས་སྐབས་ལ་ཨ་ནི་སོ་སོ་གི་མི་བསམ་ཡ་གཟུགས་པོ་དེ་ཉིད་ཨ་ནི་ད་ཆོས་ཕྱོགས་སུ་བསྐོར་དགོས་རེད། ཆོས་སྒྲུབ་དགོས་རེད་ཟེར་དེ་འདྲ་བྱས་ནས་ཨ་ནི་ཅིག་གསུང་གི་འདུག་དེ་འདྲ་ཅིག་རེད། ད་འདི་གི་ནང་ལ་ནི་སྐབས་སུ་བབ་པ་ལུས་མི་གཙང་བ་བསྒོམ་པ་དེ་ད་ལྟ་ལུས་མི་གཙང་བ་དེ་ལ་ག་འདྲ་ཅིག་བསྒོམ་དགོས་རེད་ཞུ་བ་ན། སྤྱིར་བཏང་གི་ལུས་མི་གཙང་བ་ཟེར་བ་དེ་ལ་ཡ་ཨ་ནི་རྒྱུའི་སྒོ་ནས་མི་གཙང་བ་ཅིག་དང་ངོ་བོའི་སྒོ་ནས་མི་གཙང་བ་གཉིས་འདྲ་ཅིག་གསུང་གི་འདུག་རེད་བ། ད་རྒྱུའི་སྒོ་ནས་མི་གཙང་བ་དེ་ག་འདྲ་རེད་ཞུ་བ་ན། ད་རྒྱུའི་སྒོ་ནས་མི་གཙང་བ་ཟེར་བ་དེ་ཨ་ནི་རྒྱུ་ལས་ཉོན་གྱི་གཞན་དབང་དུ་གྱུར་པའི་ཨ་ནི་ཟག་བཅས་འཕེན་བྱེད་རིགས་ག་ནི་རིགས་སུ་གནས་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ག་རེ་སོང་དུས་ཨ་ནི་ད་རྒྱུའི་སྒོ་ནས་མི་གཙང་བ་ཆགས་བསྡད་ཡོད་རེད། ང་ཚོ་གཟུགས་པོ་དེ་འདྲ་ཅིག་རེད། ད་ངོ་བོའི་སྒོ་ནས་མི་གཙང་བ་ཟེར་བ་དེ་ང་ཚོ་གཟུགས་པོ་གི་གྲུབ་ཆ་ཨ་ནི་ག་རེ་ཟེར་ན་དེ་གི་སྒོ་ནས་མི་གཙང་བ་འགྲོ་བ་དེ་འདྲ་ཅིག་རེད་ཤག་ད་དེ་ལ་ཡང་ངས་ས་བཅད་གསུམ་འདྲ་ཅིག་བཞག་ས་ཡོད་རེད་བ། ཨ་ནི་ང་ཚོ་ནང་པའི་གི་གཞུང་ནས་བཤད་པ་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་ཕྱི་རོལ་པའི་གཞུང་ནས་བཤད་པ་ཅིག་དང་། ཨ་ནི་དེང་དུས་ཚན་རིག་པའི་གི་ཨ་ནི་བཤད་སྟངས་གསུམ་འདྲ་ཅིག་ཅིག་ཆགས་ས་ཡོད། ད་ནང་པའི་གཞུང་ནས་བཤད་པ་དེ་ལ་ཡ་ཨ་ནི་ད་ཁ་ས་མི་གཙང་བའི་རྫས་36་གིས་གྲུབ་པ་དེ་འདྲ་རེད་གསུངས་འདུག་ཨ་ནི་ད་སྤུ་དང་སེན་མོ་དང་པགས་པ་དང་ལག་པ་ཤ་དང་མཆེ་བ་ལ་སོགས་པ་དེ་འདྲའི་གི་ད་ལུས་36་གིས་གྲུབ་པ་རེད། དེ་ལ་དེ་བྱས་ཨ་ནི་ད་ལྟ་དེ་ལ་36་གི་གྲངས་འདྲེན་འདི་ལ་ཡང་ཨ་ནི་ད་མ་འདུམ་པ་ཡོང་གི་འདུག་རེད་བ། ཨ་ནི་མདོ་རང་གི་སྐབས་ལ་ཡང་ཨ་ནི་ག་རེ་ཟེར་ན་མ་འདྲ་བ་ཡོང་གི་འདུག་ལ། ད་ག་ནང་བཞིན་བསྟན་བཅོས་སྐབས་སུ་ཡང་ཨ་ནི་36་གི་གྲངས་འདྲེན་དེ་ལ་ཨ་ནི་མ་འདྲ་བ་དེ་ཚོ་ཡོང་བསྡད་དེ་འདྲ་ཅིག་རེད། དེ་ནས་ད་ཨ་ནི་ག་རེ་སོང་དུས་ད་གྲངས་ཀ་དེ་ལ་ཡང་ཨ་ནི་ད་ལྟ་ད་བྱས་ན་ངག་དབང་བློ་གྲོས་གྲགས་པ་གི་གསུང་གི་ནང་ལོགས་ལ་ཨ་ནི་ག་རེ་སོང་དུས་དེ་ལ་36་རང་བཞག་གི་མི་འདུག་ར། དེ་ལ་ཨ་ནི་ག་རེ་ཟེར་33་གྱིས་གྲུབ་པ་དེ་འདྲའི་བྱས་ནས་གྲངས་ཀ་རྒྱབ་སྟངས་དེ་འདྲའི་གྲངས་ཀའི་སྒོ་ནས་ཡང་དེ་ཚོ་མ་འདྲ་བ་བྱུང་བསྡད་ཀྱི་འདུག་ཡིན་ནའི་ལས་ཨ་ནི་མཐར་ཐུག་ན་ད་ཚོ་གཅིག་པ་གཅིག་པ་འགྲོ་ཅིག་ཆགས་ས་དེ་འདྲ་ཅིག་རེད། དེ་ནས་ད་ཕྱི་རོལ་པའི་ཨ་ནི་ད་བསྟན་བཅོས་དེ་ཚོ་ལ་ཡ་དེ་ད་ནམ་རྒྱུན་ང་ཚོ་ངོ་ཤེས་པ་དེ་ཚོ་དྲི་བ་དྲིས་ལན་དེ་འདྲ་བྱས་ནས་ཨ་ནི་ཅི་ཡོང་དུས་ད་སྤྱིར་བཏང་གི་ནི་ག་རེ་ཟེར་ཨ་ནི་12་བཤད་གི་འདུག་ར། མི་གཙང་བའི་རྫས་12་ཀྱིས་གྲུབ་པ་རེད་ཟེར་བ་དེ་གཅིག་པ་འདྲ་བོ་ཅིག་རེད་ཤག་ད་དེ་ཡང་ཁྲག་དང་རྔུལ་ཆུ་དང་ཨ་ནི་གཅིན་དང་གཅིན་སྙི་བད་ཀན་མཆིལ་མ་སྣག་རྩི་མིག་ཆུ་ཨ་ནི་རྔུལ་ཆུ་སེན་མོ་སྣབས་གཟུགས་པོ་ལང་ཆུ་དེ་འདྲ་བྱས་ནས་ཁོ་རང་ཚོ་དེ་འདྲ་12་བགྲང་གི་འདུག་ཡང་དེ་ལ་ཡང་ཨ་ནི་ག་རེ་སོང་དུས་གྲངས་ཀ་མ་འདྲ་གཉིས་མ་འདྲ་གཉིས་སླེབས་བསྡད་དེ་འདྲ་ཅིག་རེད་ཤག་ར། དེ་འདྲ་ཡིན་དང་ཨ་ནི་ད་ཞིབ་འཇུག་ཡག་པོ་བྱེད་ཐུབ་མ་སོང་དེ་འདྲ་ཅིག་རེད། དེ་ནས་ད་གསུམ་པ་ད་ཨ་ནི་ད་དེང་དུས་ཚན་རིག་པས་ཀྱི་ང་ཚོ་གཟུགས་པོ་གྲུབ་ཆ་གི་སྒང་ལ་ཡ་ཨ་ནི་ད་ལྟ་སྟངས་ག་འདྲ་ཅིག་ཡོད་རེད་ཞུས་པ་ཡིན་ན། ད་དེ་ག་འདྲ་རེད་ཟེར་དུས་ཚན་རིག་པ་གི་ནང་ལོགས་ལ་ཡ་ད་ཡང་ཨ་ནི་བཤད་སྟངས་མང་པོ་ཅིག་སླེབས་ཡོང་གི་འདུག་ར། ག་རེ་རེད་ཟེར་དུས་ཨ་ནི་ཁ་ཤས་ག་རེ་ཟེར་དུས་ད་ང་ཚོ་ཕྲ་ཕུང་གི་ཨ་ནི་གྲུབ་ཆའི་སྒང་ནས་བཤད་པ་ཅིག་དང་། ད་ག་ནང་བཞིན་ང་ཚོ་ཕྲ་སྲིན་ཨིན་ཇི་སྒང་ལ་བེག་ཊི་རི་ཡ་ལབ་ཡོད་ར། སྐར་མ་2་མི་འདུག་མི་འདུག་ལགས་སོ་ལགས་སོ། ཨ་ནི་བེག་ཊི་རི་ཡ་གི་གྲུབ་སྟངས་དེ་འདྲ་ཅིག་དང་། ཨ་ནི་གསུམ་པ་དེ་ག་རེ་ཟེར་དུས་ཨ་ནི་ད་རྩ་གཟུགས་ཀྱི་གྲུབ་སྟངས་གསུམ་འདྲ་བཤད་ཡོང་གི་འདུག་དེ་འདྲ་འདི་ད་གཙོ་བོ་དེ་ལ་ཡ་ང་ཚོ་ཨ་ནི་ད་ལྟ་ང་རང་འདྲ་བོ་ཅིག་ཡིན་པ་ན་ག་རེ་རེད་ཞུ་བ་ན། ཨ་ནི་ད་ལྟ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་སྒོམ་དང་ཐུགས་དམ་ཉམས་ཞིབ་ཀྱི་དེ་འདྲའི་ལས་ཀ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ལ་རྒྱལ་ཁབ་བཞི་འདྲ་ཅིག་ཡོད་རེད་བ། ང་ཚོ་མཉམ་འབྲེལ་བྱེད་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་ང་ལས་ཀ་བ་ཆགས་བསྡད་ཡོད་དུས་ང་ཚོ་དེའི་སྐོར་ལ་ཡ་ཏོག་ཙམ་ཏོག་ཙམ་ངས་བགྲོ་གླེང་ཅིག་བྱུང་ན་བསམ་སོང་ང་། དེའི་སྐབས་སུ་ག་རེ་ཟེར་དུས་ད་ང་ཚོ་ཨ་ནི་སྒོམ་བརྒྱབ་པ་ལ་བརྟེན་ནས་ང་ཚོ་ག་རེ་གཟུགས་པོ་གི་གྲུབ་ཆ་དེ་ཚོ་ག་རེ་ཟེར་དུས་ཕྲ་སྲིན་ལ་དེ་ང་ཚོ་ད་དེ་ཕྲ་སྲིན་གྱི་གྲངས་ཀ་ཡོང་ན་ད་ང་ཚོ་ག་འདྲ་ག་འདྲ་འགྱུར་བ་འགྲོ་གི་ཡོད་རེད། ད་ག་ནང་བཞིན་ང་ཚོ་སྒོམ་བརྒྱབ་པ་ལ་བརྟེན་ནས་ཨ་ནི་ང་ཚོ་གཟུགས་པོ་གི་ཨ་ནི་ག་རེ་ནང་ལོགས་ཀྱི་རེད་བ། ཨ་ནི་ག་རེ་ཟེར་དུས་ཨ་ནི་ད་ཨ་ནི་འདི་ལ་གོ་རེད། ད་ཨ་ནི་ག་རེ་ཟེར་དུས་ད་དེ་དྲོད་ཚད་དང་དེ་འདྲའི་ལ་ཡང་འགྱུར་བ་འགྲོ་གི་འདུག་མི་འདུག་ད་ག་ནང་བཞིན་གྱི་ད་ཨ་ནི་ཅི་ནི་ང་ཚོ་ད་གྲུབ་འབྲས་མང་པོ་ཅིག་ད་ལྟ་ང་ཚོ་ཡོད་དེ་རོ། དེ་འདྲ་ཡིན་དུས་གང་ལ་རྣམ་པ་ཚོ་གི་ཡང་དྲི་བ་དྲིས་ལན་བྱས་པ་ན་ཨ་ནི་ད་ལྟ་ང་ཚོ་དེ་ག་རེ་ཟེར་དུས་ལས་གཞི་དེ་དང་དྲི་བ་བཏང་ན་ཡང་དེ་ཚོ་གང་ལ་གང་འཚམ་ང་འབྲེལ་ཡོད་འགྲོ་ཆགས་བསྡད་ཡོད་ཟེར་ར། དེ་ལ་ང་ཚོ་ཨ་ནི་ད་བརྟག་དཔྱད་བཏང་བའི་རིམ་པ་དེ་ལ་ཨ་ནི་ག་རེ་ཟེར་EEG་བྱས། ད་ང་ཚོ་འདི་རེད། ད་ཀླད་རྩའི་གློག་རིག་བྱས། ད་ནང་བཞིན་གྱི་ང་ཚོ་ཐེར་མོ་གྷ་ར་ཕི་ལབ་ན་ཚ་ཚད་བྱས། ཨ་ནི་ད་ནང་བཞིན་རྩ་གཟུགས་བརྟག་དཔྱད་བྱས། ད་ནང་བཞིན་གྱི་ང་ཚོ་ཨ་ནི་ག་རེ་ཕྲ་སྲིན་དང་ད་ནང་བཞིན་ང་ཚོ་དྲི་མ་ཡང་བརྟག་དཔྱད་བཏང་བསྡད་ཡོད་རེད་བ། ད་ནང་བཞིན་དེ་འདྲ་བྱས་ནས་ད་དེ་འདྲའི་མ་འདྲ་གཉིས་དྲུག་འདྲ་ཟིག་འགྲོ་བསྡད་ཡོད། དེ་འདྲ་ཅིག་ཡིན། དེ་ནི་ད་གཙོ་བོ་དེ་ག་རེ་ཟེར་ན་ད་འདི་ཆ་ལ་ཡ། དེ་འདྲ་ད་དེ་ང་ཚོ་དྲི་བ་དྲིས་ལན་བྱས་ན་འགྲིག་ས་རེད། ད་དེ་འདྲ་ཅིག་རེད་ཤག་ད་དེ་འདྲ་མ་གཏོགས་ཨ་ནི་མདོར་བསྡུས་ཅིག་ད་ཞུ་ཡ་ཨ་ནི་རག་མ་སོང་། རྣམ་པ་ཚོ་གི་ཡང་ཨ་ནི་དྲི་བ་གནང་གི་གནང་གི་བྱས་ན་ང་ཚོ་འདི་སྒང་ལ་ཡང་བགྲོ་གླེང་བྱེད་གི་བྱེད་གི་བྱེད་གི། ལགས་སོ། ཐུགས་རྗེ་གནང་། འོ་ད་འགྲིག་སོང་། ད་དྲི་བ་གསུང་རོགས་གནང་། ལགས་སོ། རྒན་ལགས་ལ་དྲི་བ་གཉིས་ཞུ་ཆོག་པ་ཞུ། ད་དེ་གཙོ་བོ་ལུས་མི་གཙང་བའི་སྐོར་དང་དྲན་ཤེས་བསྟེན་ཚུལ་སྐོར་གསུང་བཤད་གནང་གི་འདུག་བ། དེ་ཡིན་དུས་ད་ལྟ་ང་རང་ཚོ་ མདོ་ཕར་ཕྱིན་ཐེག་པའི་གི་ལུང་དེའི་ནང་ནས་ཀྱང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་གཞིར་བཞག་ན། དེ་ནས་ལུས་དེ་མི་གཙང་བ་ཡིན་པ་ཞེ་དྲག་ཅིག་གསུང་གི་ཡོད་རེད་དེ། ཡིན་ན་ཡང་སྔགས་ཕར་ད་མཚན་ཉིད་ཐེག་པའི་གི་ལུགས་གཞིར་བཞག་བྱེད་དུས་ང་རང་ཚོ་གི་ལུས་དེ་ད་ང་ཚོ་དཔལ་ལྡན་ས་སྐྱ་པ་ལྟ་བུ་ཅིག་ན་ཀྱེ་རྡོ་རྗེ་ཡིན་པ་ཅིག་གསུང་ཡོང་དུས། ད་ཀྱེ་རྡོ་རྗེ་སྒོམ་པ་དེ་ཡང་ཡེ་ནས་སྒོམ་པ་དང་མ་ཡེ་ནས་སྒོམ་པ་ག་རེ་རེད་ཟེར་དུས་ཡེ་ནས་སྒོམ་པ་རེད། ད་ཀྱེ་རྡོ་རྗེ་གི་ལུས་དེ་མི་གཙང་བ་རེད་ཞུ་གི་ཡོད་ན་འགྲིག་གི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། ཨ་ནི་མདོ་ཕར་ཕྱིན་ཐེག་པའི་གི་ལུས་ལ་ལུས་མི་གཙང་བ་ཡིན་པ་གསུངས་པ་འདི། ཨ་ནི་དངོས་ཡོད་གནས་ཚུལ་གྱི་ཐོག་ལ་གསུངས་པ་རེད་པས། ཡང་ན་དགོངས་པ་དགོངས་གཞི་ལ་བརྟེན་ནས་གསུངས་པ་རེད་པས་ཟེར་གཅིག་དང་། དེ་ནས་ད་སྤྱོད་འཇུག་དང་བཤེས་སྤྲིང་ལ་སོགས་པའི་གི་ནང་ལོགས་ལ་དྲི་བ་གཉིས་པ་དེ་ཡིན། ད་སྤྱོད་འཇུག་དང་བཤེས་སྤྲིང་གི་ལ་སོགས་པའི་ནང་ལོགས་ལ། མི་གཙང་བའི་སྐོར་དེ་བཤད་དུས་སྐབས་ལ། ཕལ་ཆེ་བ་དེ་མཚན་གཞི་དེ་ད་བུད་མེད་ལ་བཀར་ནས་དེ་མང་པོ་ཅིག་དེ་འདྲའི་གསུངས་གནང་གི་འདུག་དེ་འདྲ་ཡིན་དུས་སྐབས་ལ་དེའི་སྐབས་སུ་ད་ནམ་རྒྱུན་དུ་ད་ཆོས་བཤད་མཁན་རྣམ་པ་གིས་ད་བཤད་མཁན་དེ་ཕོ་ཡིན་ཙང་དེ་ནས་བུད་མེད་ལ་དཔེ་བླངས་པ་ཙམ་རེད་མ་གཏོགས་དེ་གཞན་དེ་འདྲ་མ་རེད་ཟེར་ནས་ད་དེ་འདྲའི་ཅིག་ཁ་གསོ་བྱ་གི་ཡོད་རེད་དེ། ཡིན་ན་ཡང་དངོས་གནས་ཁོ་རང་གི་གནས་སྐབས་གཅིག་ལ་བུད་མེད་ལ་ཡང་མི་གཙང་བའི་སྐོར་དེ་ཕར་མཚན་གཞིར་བཀར་ནས་དམིགས་སུ་བཀར་ནས་དེ་འདྲའི་ཞིག་གསུང་དགོས་ཡ་གི་དགོས་པ་རྒྱུ་མཚན་གཞན་དག་ག་རེ་ཡོད་རེད་པས། ལགས་སོ། ད་དྲི་བ་དཔེ་ཡག་པོ་བཏང་སོང་། ཐུགས་རྗེ་གནང་ཞུ། ད་དང་པོ་དྲི་བ་དང་པོ་དེ་ཨ་ནི་ལན་དེ་ག་རེ་སོང་དུས་ད་ཨ་ནི་ད་ལྟ་སྤྱིར་བཏང་གི་ང་ཚོ་ཨ་ནི་ལུས་དེ་ལ་ཡ་ཨ་ནི་སློབ་པ་ལམ་གྱི་སྐབས་སུ་རིམ་པ་གསུམ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་ང་ཚོ་བར་དུ་ཡིད་ལུས་ཟེར་བ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་ཨ་ནི་ད་ག་རེ་སོང་དུས་ཨ་ནི་ཟག་མེད་ཡིད་ལུས་ལབ་ཡ་ཅིག་ཡོང་དགོས་རེད། ད་ག་ནང་བཞིན་རྡོ་རྗེ་སྐུ་ལབ་ཡ་ཅིག་ཡོང་དགོས་རེད་བ། ད་དེའི་རིམ་པ་གསུམ་གྱི་ནང་ལོགས་ནས་ཡ་ད་ཨ་ནི་ད་རྡོ་རྗེ་སྐུ་འདྲ་ཅིག་ཡིན་པ་ན་ནི་ད་ག་རང་རེད། ཨ་ནི་ད་ག་རང་ང་ཚོ་ནམ་རྒྱུན་གྱི་ད་མི་གཙང་བ་ཆགས་བསྡད་ཡོད་མ་རེད་རོ། དེ་ག་རེ་སོང་དུས་མཐར་ཐུག་ག་རེ་སོང་དུས་ཨ་ནི་ད་ལོངས་སྐུའི་ངོ་བོར་ཨ་ནི་ད་འགྱུར་རུང་གི་ག་རེ་སོང་དུས་ཉེར་ལེན་ཆགས་བསྡད་ཡོད་དུས་སྒང་ལ་རྡོ་རྗེ་ག་རེ་ཟེར་ན་ཨ་ནི་མཚན་ཉིད་པ་ཆགས་ག་རེ་ཟེར་ཟག་བཅས་ཆགས་ཡོད་མ་རེད། དེ་འདྲའི་ཅིག་རེད་བསམ་གྱི་འདུག་དེ་འདྲའི་ཅིག་རེད་ར། ཨ་ནི་གཉིས་པ་དེ་ད་ལྟ་ཨ་ནི་ད་སོ་ག་རེ་སོང་དུས་ད་མི་གཙང་བ་ཟེར་ཡ་དེ་མི་གཙང་བའི་ག་རེ་སོ་བུད་མེད་ལ་ག་རེ་རྒྱག་དགོས་རེད་སོང་དུས་སྒང་ལ་ད་ལྟ་ཨ་ནི་ད་ང་ཚོ་ཉོན་མོངས་ཤུགས་ཆེ་བའི་འོག་ཏུ་བྱེད་དགོས་རེད་བ། ཨ་ནི་དཔེར་ན་འདོད་ཆགས་ལབ་དུས་སྒང་ལ་ཨ་ནི་རང་ཉིད་ལ་ཡ་ཨ་ནི་དམིགས་པའི་འདོད་ཆགས་ཤུགས་ཆེ་བའི་གང་ཟག་དེ་ལ་ཡ་ངེས་པར་དུ་རང་ཉིད་ཀྱི་གཟུགས་པོ་ཁོ་རང་གི་ད་གིན་ག་རེ་ཟེར་མི་གཙང་བ་སྒྲུབ་དགོས་ཀྱི་རེད་བསམ་གྱི་འདུག་རེད། ད་ནང་བཞིན་གྱི་ནི་བུད་མེད་ལ་ཆགས་པའི་འདོད་ཆགས་ཤུགས་ཆེ་བའི་གང་ཟག་ཅིག་ཡིན་པ་ཡིན་ན་ནི་ད་འདི་གི་ནི་མི་གཙང་བ་དེ་ཉིད་བུད་མེད་ཀྱི་ད་འདི་གཟུགས་པོའི་ནང་ལོགས་ལ་ད་འདི་གི་གཟུགས་པོ་དེ་མི་གཙང་བ་ཡིན་པ་སྒྲུབ་དགོས། དེ་འདྲའི་ཡང་ཚིག་སྐབས་སུ་བབས་པའི་ག་རེ་སོང་དུས་ཨ་ནི་ད་གདུལ་བྱ་དེ་ལ་ཨ་ནི་གཏུག་དགོས་རེད། དེ་འདྲ་ཅིག་བསམ་གྱི་འདུག་ལགས་སོ། དེ་འདྲ་ཅིག་ཡིན་ལགས་སོ། ཐུགས་རྗེ་གནང་། དེ་རྒན་འདི་དྲི་བ་ཞུ་ཆོག་པ་ཅིག་ད་ལྟ་འདི་སྤྱོད་འཇུག་གི་ལེའུ། ད་ལྟ་རྒན་བཀའ་བབས་རྗེས་སྤྱོད་འཇུག་ལེའུ་ལྔ་པ་ཁྱེར་ཏེ་ཡོད་རེད་བ། ལྔ་པའི་གི་དེ་མགོ་ནས་མར་དྲན་པ་དང་ཤེས་བཞིན་སྲུང་ཚུལ་བཤད་ས་ཁ་ཐུག་དེ་ལ། གཙོ་བོ་དྲན་པ་སྲུང་ཚུལ་དེ་ཁ་ཐུག་དེ་ལ་ཚིག་འདི་འདུག་བ། སེམས་ཅན་དམྱལ་བའི་མཚོན་ཆ་རྣམས། སུ་ཞིག་གིས་ནི་ཆེད་དུ་བྱས། ལྕགས་སྲེག་ས་གཞི་བསིལ་བའི་ཕྱིར། མང་ཚོགས་དེ་དག་ཅི་ལས་ཞུགས། དེ་འདྲའི་དེ་དག་ཐམས་ཅད་ནི་སྡིག་སེམས་ཡིན་པ་ཐུབ་པས་གསུངས་རེད་བ། དེ་ལྟར་འཇིག་རྟེན་གསུམ་པོ་ན་སེམས་ལས་འཇིགས་པ་གཞན་འགའ་མེད། ད་གཙོ་བོ་དེ་ག་རེ་ཟེར་ན་དེ་གི་དེ་སྡིག་པའི་སེམས་ལས་བྱུང་བ་རེད། ད་སྡིག་པའི་སེམས་དེ་ཨ་ནི་དྲན་པའི་གི་ད་སྡོམ་ཚུལ་བྱས་ནས་སྲུང་དགོས་རེད། བཏང་རྒྱུ་ཡོད་མ་རེད། དེ་རེད་དོ། ད་ངའི་དྲི་བ་དེ་དེ་ཡིན། རྒན་དང་པོ་དེ། དེ་ལྕགས་སྲེག་ས་གཞི་བསིལ་བའི་ཕྱིར། མེ་ཚོགས་ལབ་པ་ཡིན་ན་ཏག་ཏག་འབྲེལ་བ་ཆེན་པོ་འདུག་ད་ཁོ་དམྱལ་བ་ཡིན་དུས་སྐབས་ལ་ཁོ་མེ་འབར་བསྡད་ཡོད་རེད་བ། ད་མང་ཚོགས་གསུང་ཡ་དེ་ཁ་སང་རྒན་གྱིས་དེ་ལེགས་སྦྱར་དུ་བསྡུས་དེ་འདུག་སྔས་མ། དེ་དགེ་འདུན་ཆོས་འཕེལ་གྱི་རྟོགས་བརྗོད་གསེར་ཐང་ནང་ལ་ཡང་དེ་ཡོད་པ་དེ་ང་སྔས་མ་མཐོང་མྱོང་ཨ། ད་ག་ནང་བཞིན་སྤྱོད་འཇུག་དར་ཕྲེང་ནང་ལ་ཡང་མེ་ཚོགས་མ་རེད་མང་ཚོགས་རེད་གསུངས། ད་མང་ཚོགས་ཟེར་ན་འབྲེལ་བ་ག་རེ་ཡོད་རེད། ད་དེ། དམིགས་བསལ་གྱི་འབྲེལ་བ་ཅིག་དགོས་རེད་བ། མེ་ཚོགས་ཟེར་ན་དཔེ་འབྲེལ་བ་ཆེན་པོ་འདུག་བ། མང་ཚོགས་ཟེར་ན་ག་རེ་འབྲེལ་བ་ཡོད་རེད་ད། འོ་དེ་དང་པོ་ཞུ་ཡས་གཅིག་དང་ཨ་ནི། ལྕགས་སྲེག་ས་གཞི་བསིལ་བའི་ཕྱིར། མང་ཚོགས་དེ་དག་ཅི་ལས་ཞུགས། དེ་ན་དེ་དག་ཐམས་ཅད་ནི། སྡིག་སེམས་འབྱུང་བ་ཐུབ་པས་གསུངས་ཟེར། སྡིག་སེམས་དེ་གང་ཟག་སོ་སོ་གི་སྡིག་པའི་སེམས་ལས་བྱུང་དགོས་རེད་བ། ད་གང་ཟག་སོ་སོ་གི་སྡིག་པའི་སེམས་ལས་བྱུང་དུས་ང་དྲི་བ་དེ་ག་རེ་ཡིན་ཟེར་ན། ཨ་ནི་དམྱལ་བའི་ལྕགས་སྲེག་ས་གཞི་ཟེར་ཡ་འདྲ་བོ་དེ་འདྲས་དང་དེ་ཁོ་བི་གའི། དམྱལ་བ་ནང་ལ་དེ་དམྱལ་བའི་ཟུངས་ཁ་ཟེར་ཡ་འདྲ་བོ་དེ་འདྲས་དང་དེ་ནང་ལ་མཚོན་ཆ་བེད་སྤྱོད་བཏང་བསྡད་ཡ་དེ་གི་དེ། གང་ཟག་སོ་སོའི་གི་ད་སྡིག་པའི་སེམས་ལས་བྱུང་བ་རེད་ཟེར་བ། ད་དཔེར་ན། ཇོ་ནང་གི་ད་ལྟ་ང་ཚོ་ལྟ་གྲུབ་བཞེད་སྟངས་ཀྱི་ཐོག་ནས་དེའི་ཐོག་ལ་འགྲེལ་བཤད་གང་ཅི་ཅིག་ཡོད་རེད་དེ་ང་ཅིག་ཤེས་འདོད་འདུག་རེད་བ། ཨ་ནི་དཔེ་ཆ་ཁ་ཤས་ནང་ལ་ང་ཚོ་ད་དམྱལ་བའི་ལས་མཁན་དེ་གི་དེ་གང་ཟག་རང་མཚན་པ་སོ་སོ་ལ་སྡུག་པོ་གཏོང་མཁན་ཅིག་དཔེ་ད་ཁོ་དཔེ་ད་བསྐལ་པ་ནས་བསྐལ་པ་གནས་དེ་གི་དེ་འདྲ་ཞིག་ཡོད་མ་རེད། ཁོ་སོ་སོའི་སྡིག་པའི་སེམས་ཀྱི་ཐོག་ནས་ཕ་གི་སྡུག་པོ་བཏང་མཁན་གྱི་གང་ཟག་ཅིག་གི་སྣང་བ་འཆར་བ་ཙམ་དེ་འདྲའི་གི་བཟོ་ལྟ་ཞིག་གྲུབ་པ་རེད་མ་གཏོགས་ཅིག་གིས་རང་ལས་རྒྱུད་ཐ་དད་པའི་སེམས་ཅན་གཞན་པ་ཅིག་ཡོད་མ་རེད། དཔེར་ན་སེམས་ཙམ་པའི་གཞུང་འགའ་ཞིག་ནང་ལ་རྒྱ་གཞུང་ནང་དེ་འདྲ་ཡོད་རེད། ད་དེ་ཚོ་ད་ལྟ་རྒན་གྱི་དགོངས་ཚུལ་འདྲ་བ་དེ་ག་རེ་ཡིན་ན། ད་ཇོ་ནང་ཕྱོགས་ནས་ཡང་དེའི་ཐོག་ལ་དམིགས་བསལ་གྱི་དེ་འདྲའི་གསུང་ཡས་ཡོད་རེད་པས་ཟེར་བ། ད་དེ་ཅིག་ཞུ་ཡ་ཡིན། ལགས་སོ། ད་ལྟའི་ག་འདྲ་རེད་ཟེར་བ་ན། ད་སྤྱི་བཏང་གི་ཇོ་ནང་གི་ད་ལྟ་གྲུབ་དང་འབྲེལ་བའི་དབང་དུ་བྱས་སོང་བ་ན་ག་རེ་སོང་དུས། ད་ད་ལྟ་གི་ད་དམྱལ་བའི་གི་ལྕགས་སྲེག་དང་ད་ས་སྐྱ་ལ་སོགས་པ་དེ་གཉིས་ག་རེ་སོང་དུས། ད་ག་རེ་སོང་དུས། ད་ག་རེ་སོང་ན། ད་ལས་བསགས་པ་པོ་གི་ཁོ་རང་གི་ཡ་ད་ད་ནི་ད་སྡིག་པའི་སྟོབས་ཀྱིས་པ་གྲུབ་པ་དེ་འདྲ་ཅིག་ད་སོང་དེ་གི་རེད། ནི་ལས་ད་དེ་ལ་སྤྱི་བཏང་ནི་ག་རེ་སོང་དུས་དོན་དམ་གྱི་དབང་དུ་བྱས། ཀུན་རྫོབ་ཀྱི་དབང་དུ་བྱས་ལབ་ན་ཀུན་རྫོབ་ཀྱི་དབང་དུ་བྱས་ཆགས་པ་རེད་མ་གཏོགས་པའི། སྤྱི་བཏང་གི་དོན་དམ་གྱི་དབང་དུ་བྱས་སོང་བ་ན་ཨ་ནི་ད་ལས་ག་རེ་ཟེར་ན་བྱེད་པ་པོ་ཡོད་མ་རེད། ཨ་ནི་བྱེད་པའི་ལས་ཀྱི་རྣམ་སྨིན་ཡང་ཡོད་མ་རེད། ད་ག་ནང་བཞིན་གྱི་ག་རེ་སོང་ན་ཨ་ནི་ག་རེ་སོང་དུས་ད་ལས་བྱེད་པའི་གི་གཉེན་པོ་ཡང་བཞག་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་བཞག་ཐུབ་ཀྱི་ཡོད་མ་རེད། ཡིན་ན་ད་ཨ་ནི་ག་རེ་ཟེར་ན་ད་དོན་དམ་གྱི་དབང་དུ་བྱས་སོང་བ་ན་ད་ལྟ་གི་ང་ཚོ་ག་རེ་ཡིན་སོང་བ་ན་ད་ཨ་ནི་ད་ཀུན་རྫོབ་ཐམས་ཅད་དེ་ཉིད་ཨ་ནི་ག་རེ་སོང་དུས་ད་ང་ཚོ་སྣང་གྲགས་ཀྱི་ཆོས་ལབ་དགོས་རེད། སྣང་གྲགས་ཀྱི་ཆོས་ལབ་དུས་སྒང་ལ་ཨ་ནི་ད་ཨ་ནི་སོ་སོའི་ཨ་ནི་ལས་ཀྱི་དབང་གིས་ཡ་ཨ་ནི་སོ་སོ་ལ་ཨ་ནི་ག་རེ་སོང་དུས་ཨ་ནི་ཕར་འཆར་སྣང་ཙམ་རེད་བ། ཕར་རྟོག་པའི་ག་རེ་ཟེར་ན་བཏགས་པའི་བཏགས་ཙམ། ཨ་ནི་ག་རེ་ཟེར་ན་རང་ངོས་ནས་མ་གྲུབ་པ། བདེན་པར་མ་གྲུབ་པ། ཨ་ནི་དེ་འདྲའི་འཆར་སྣང་ཡོང་དགོས་ར། དེ་ཡིན་དུས་སྒང་ལ་ད་དེ་ལ་ཡ་ཨ་ནི་ག་རེ་སོང་དུས་ཨ་ནི་ད་འཆར་མཁན་གྱི་ལས་དེ་ལ་དཔག་པའི་ཨ་ནི་ད་ག་རེ་སོང་དུས་ད་ལས་དགེ་བ་ལ་སོགས་པ་ར་དེ་ནི་ཨ་ནི་འཆར་སྣང་ཡང་ད་ནི་ཨ་ནི་ད་དགེ་བ་ལ་བདེ་བ་དང་མི་དགེ་བ་ལ་སྡུག་བསྔལ་འབྱུང་བ་དེ་འདྲ་ཅིག་ཡོང་དེ་གོ་དེ་འདྲ་ཅིག་གསུང་གི་འདུག་བ། དེ་འདྲ་ཅིག་རེད་ཤག་ཨ་ནི་དྲི་བ་དང་པོ་དེ་ཡག་པོ་ཅིག་དྲན་མ་སོང་། མོ་ཚོགས། མོ་ཚོགས། མེ་ཚོགས། མོ་ཚོགས་དེ་ད་མེ་ཚོགས་དང་མོ་ཚོགས་ཟེར་ཏེ། མེ་ཚོགས་རེད་ཨ། ཨོ། མེ་ཚོགས། མེ་ཚོགས་མ་རེད། མོ་ཚོགས་དེ་ད་ཅི་རེད་ཚོགས། མ་ན་རོ་མོ། མེ་ཚོགས་ལབ་ར་གི། མ་ན་རོ་མོ། མ་ན་རོ་མོ་གསུང་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ད། ལེ་ལེ། ལགས་སོ། དེ་ཏག་ཏག་ཆགས་མ་སོང་གོང་ད། ལགས་སོ་ལགས་སོ། རྒན་ལགས་དྲི་བ་ཞུ་ཆོག་ཅིག་དེ་ནི་དྲི་བ་ཅིག་ཞུ་ཆོག་པ་བྱེད་དགོས་ཅིག་ཨ་ནི་ད་ལྟ་འདི་སེམས་རྒྱུད་རྩི་ཡི། ལགས་སོ་ལགས་སོ། སེམས་རྒྱུད་རྩི་ཡི་རྣམ་པ་མཆོག་དང་མི་བཟང་ལུས་འདི་བླངས་ནས་རྒྱལ་བའི་གི་རིན་ཆེན་རིན་ཐང་མེད་པར་བརྗོད་ནས་བྱང་ཆུབ་སེམས་ཀྱི་རྩ་བ་རབ་དེའི་གི་ཨ་ནི་འགྲེལ་བཤད་དེ་སྤྱོད་འཇུག་དར་ཊཱིཀ་གི་ལུང་གིས་དྲངས་འདུག་བ། ད་དཔེར་ན། སེམས་རྒྱུད་ཀྱི་རྩི་ཡི་རྣམ་པའི་མཆོག་གསེར་གྱི་རྩི་སྲང་གཅིག་གིས་ལྕགས་སྲང་1000་གསེར་དུ་བསྒྱུར་བར་ནུས་པ་ལྟ་བུ་རྒྱུ་དང་ངོ་བོའི་སྒོ་ནས་ཀྱང་མི་གཙང་བའི་ལུས་དེ་བླངས་ནས་དེ་ཉིད་རྒྱལ་བའི་སྐུ་ཟེར་ཡ་ཅིག་ད་བྱས་ཙང་འདི་མི་གཙང་བའི་ལུས་ཟེར་ཡ་དེ་ཨ་ནི་ཕར་ཕྱིན་ཐེག་པ་རང་གི་ཨ་ནི་ཐོག་ནས་ཨ་ནི་ག་རེ་ཟེར་བ་རེད་དེ། མི་གཙང་བའི་ལུས་དེ་དེ་ཉིད་ནི་རྒྱལ་བའི་སྐུ་ལ་བསྒྱུར་ཟེར་ལབ་དགོས་རེད། དེ་ཉིད་འཇུག་ས་དེ་མི་གཙང་བའི་ལུས་རང་ལ་བཞག་དགོས་རེད། ཨ་ནི་དེ་ག་རེ་བཞག་དགོས་རེད་གཅིག་བྱས། དེ་ནི་རྒན་ཚན་རིག་པ་རེད་འདུག་བ། དེ་ཡིན་ཙང་ཡང་དེ་དང་འབྲེལ་དེ་ལ་དྲི་བ་ཅིག་བཏང་ཆོག་པ་བྱས། ཨ་ནི་སེམས་རྒྱུད་ཀྱི་རྩི་ཟེར་ཡ་དེ་གི་ཨ་ནི་ད་ལྕགས་སྤྱིར་བཏང་གི་ལྕགས་དཀྱུས་མ་ཡིན་ན་འདྲ་གི་ད་དུ་ཚང་མ་ཨ་ནི་ལྕགས་སྲང་དང་པོ་ཨ་ནི་ཡར་བསྒྱུར་གསེར་ལ་བསྒྱུར་ཐུབ་ལ་གསུངས་འདུག་བ། ད་དེ་ཨ་ནི་རྫས་ཀྱི་ཆ་ནས་ཉེར་ལེན་གྱི་རྫས་ཀྱི་ཆ་ནས་རེད་བ། ཨ་ནི་ལྕགས་སྤྱིར་བཏང་གི་ལྕགས་དེ་ཚོ་གི་རྫས་དེ་ཚོ་ཨ་ནི་གསེར་རྒྱུ་གི་ག་རེ་ཟེར་བ་ད་གསེར་ཡིན་ན་དེ་ག་རེ་ཡིན་ན་དེའི་ངོ་བོ་བསྒྱུར་ཡ་གི་ཉེར་ལེན་གྱི་རྒྱུ་འདྲ་བོ་དེ་ཁོ་རང་ལ་གྲུབ་ཆ་དེ་རྫས་ཀྱི་གྲུབ་ཆ་གི་ཐོག་ལས་ཨ་ནི་མི་མཐུན་པའི་རྒྱུ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཁོ་རང་མཐུན་པའི་རྒྱུ་དེ་ཚོ་དེ་ན་ཡོད་རེད་ག་རེ་རེད། དེ་ལ། འོ་འདི། རྫས་ཀྱི་ཆ་ནས་ཉེར་ལེན་གྱི་རྒྱུ་གི་ཆ་ནས་ཁོང་ནང་ལ་དེ་གྲུབ་ཡག་གི་ངོ་བོ་ཡོད་རེད་པས་ཟེར་དེ་གཅིག་བྱས། ལུས་དེ་ཨ་ནི་མི་གཙང་བའི་ལུས་ཟེར་ཡ་དེ་ག་རེ་ཡིན་པ། དེ་ཨ་ནི་ཕར་ཕྱིན་ཐེག་པ་རང་གི་ཐོག་ནས་ཨ་ནི་ལུས་ཕྲ་རགས་སྐད་ཆ་མི་བཤད་བྱས་རེད་བ། ཕར་ཕྱིན་ཐེག་པ་རང་གི་ལུས་ཐོག་ནས་ད་ག་རེ་ཟེར་ལུས་མི་གཙང་བ་དེ་ཨ་ནི་རྒྱལ་བའི་སྐུ་ལ་བསྒྱུར་ལབ་དགོས་རེད་ག་རེ་ལབ་དགོས་རེད་དེ། ལགས་སོ། ད་དེ་དྲི་བ་དཔེ་ཡག་པོ་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་དེ་ཕར་ཕྱིན་ཐེག་པ་རང་གི་ལུགས་ལ་ཡང་ཕ་ནི་ད་མི་གཙང་བའི་ལུས་དེ་ཉིད་གཙང་བའི་ངོ་ག་འདྲ་བྱས་ནས་བསྒྱུར་དགོས་རེད་ཞུ་བ་ན། ད་ནམ་རྒྱུན་དེ་ལ་ཡ་ཨ་ནི་སྤྱིར་བཏང་འགྱུར་སྟངས་དེ་ལ་ཡ་ང་ཚོ་གནས་འགྱུར་བ་ལ་ཡོད། གནས་འགྱུར་བ་དེ་ཡོང་དགོས་རེད་བ། ད་གནས་འགྱུར་བ་དེ་ལ་ག་རེ་སོང་དུས་ད་ང་ཚོ་ཨ་ནི་ད་དབང་པོ་གནས་འགྱུར་དང་ད་ག་ནང་བཞིན་གྱི་ད་ག་རེ་ཟ་ཀུན་གཞི་གནས་འགྱུར་ཉོན་ཡིད་གནས་འགྱུར་ག་རེ་སྒོ་ལྔའི་ཤེས་པ་གནས་འགྱུར་གནས་འགྱུར་ཡོང་བསྡད་དགོས་རེད་བ། ད་དེ་སྐབས་ཀྱི་གནས་འགྱུར་སྟངས་དེ་ལ་ཡ་ཨ་ནི་སྐོར་ཡ་གཉིས་འདྲ་ཅིག་ཡོང་བསྡད་དགོས་རེད། སྤྱིར་བཏང་གཟུགས་རྒྱུན་གྱི་ངང་ནས་ད་ལྟ་གི་གནས་འགྱུར་བ་ཅིག་དང་ད་ག་ནང་བཞིན་གྱི་ག་རེ་སོང་དུས་ཨ་ནི་ད་ང་ཚོ་གནས་འགྱུར་ག་ས་ག་ད་ང་ཚོ་གོ་སྐབས་གནས་འགྱུར་བ་དེ་འདྲ་གི་ད་ཡིན་འགྱུར་བ་གཉིས་འདྲ་ཡོང་བསྡད་ཀྱི་འདུག་ད་དེ་གི་ནང་ལོགས་ལ་ག་འདྲ་ད་ལྟ་ང་ཚོ་ནི་ད་མི་གཙང་བའི་ལུས་ང་ཚོ་ད་ལྟ་གི་ལུས་བ་སོགས་པ་ནི་གནས་འགྱུར་བ་དེ་ཨ་ནི་ད་གཟུགས་རྒྱུན་གྱི་ངོས་ནས་མ་ཡིན་པ་བྱས་ཨ་ནི་གནས་འགྱུར་བ་ལ་དེ་ག་ང་ཚོ་སྒོ་འབྱེད་པ་ལ་གོ་དགོས་རེད། སྒོ་འབྱེད་པ་ལ་ཡོད། དཔེར་ན་ཨ་ནི་ཉོན་ཡིད་གནས་འགྱུར་ལབ་དུས་སྒང་ལ་ཨ་ནི་ཉོན་ཡིད་གནས་འགྱུར་ལབ་དུས་སྒང་ལ་ཉོན་ཡིད་ཨ་ནི་ད་གཟུགས་རྒྱུན་མ་ཡིན་པ་བྱས་ནས་ཉོན་ཡིད་ཁོ་རང་གི་སྒོ་འབྱེད་ནས་ར་ཨ་ནི་ད་ལྟ་གི་ད་ཡིད་ཤེས་ག་རེ་ཟ་ང་མངོན་དུ་གྱུར་བ་དེ་འདྲ་ཡོང་གི་འདུག་དེ་ལ་སྒོ་འབྱེད་པ་ལ་གོ་སྟངས་གཅིག་ཡོང་གི་འདུག་ཟེར་བ། དེ་ན་མི་ཚེ་གི་མ་འགྲིག་པ་དེ་འདྲ་མཐོང་གི་མི་འདུག་དེ་འདྲ་ཅིག་རེད་ཤག་སོ་གནས་འགྱུར་དེ་ལ་གཟུགས་རྒྱུན་མ་ཡིན་པ་བྱས་ཨ་ནི་སྒོ་འབྱེད་པའི་ཆ་ནས་ཨ་ནི་གནས་ལ་གོ་འདུག་གནས་ལ་དུས་གོ་ས་ལ་གོ་དགོས་ར། དེ་འགྱུར་བ་ལ་ཨ་ནི་གནས་འགྱུར་དེ་འདྲ་གོ་སྟངས་གཅིག་ཡོང་གི་འདུག་དེ་འདྲ་ཅིག་ཡང་འགྲེལ་སྟངས་འདུག་དེ་འདྲ་ཅིག་རེད་ཤག་ར། ཨ་ནི་གཉིས་པ་ད་ལྟ་ཨ་ནི་ད་ང་ཚོ་ཨ་ནི་སེམས་ཀྱི་རྩི་ཅན་པོ་དེ་ད་ལྟ་ཨ་ནི་ཚན་རིག་པའི་ངོས་ནས་བཤད་ན་ད་ལྟ་དམིགས་བསལ་གྱི་ག་རེ་ཟེར་ན་ད་སྔོན་ཐོན་ལག་རྩལ་ཅང་ཡོད་མ་རེད། ཚན་རིག་པ་ཡིན་སོང་ན་ཨ་ནི་ད་ཨ་ནི་ལྕགས་གསེར་དུ་བསྒྱུར་བ་གི་བརྒྱུད་རིམ་ཚང་མ་ཅིག་ཡོད་སོང་ན་ཨ་ནི་ད་ཁོ་ཚོ་བརྟག་དཔྱད་བཏང་གི་རེད་མ་གཏོགས་པའི་དེ་ཅང་ཡོད་མ་རེད། ཡིན་ནའི་ལས་ད་ང་ཚོ་ཨ་ནི་དངོས་པོ་གཅིག་དངོས་པོ་གཞན་དུ་བསྒྱུར་བ་ལ་ད་ལྟ་ང་ཚོ་ད་ཨ་ནི་ད་ང་ཚོ་གཟུགས་ཁམས་རིག་པ་གི་སྟེང་ནས་འགྱུར་ལུགས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་ད་ང་ཚོ་གཟུགས་རྒྱུན་ཡོད་པ་ཅིག་རེད། དེ་མ་གཏོགས་སེམས་ཀྱི་རྩི་ཅན་པོ་དེ་ད་ལྟ་ཚན་རིག་པའི་དམིགས་བསལ་གྱི་ཡོད་མེད་གང་ཡང་ལབ་གི་མ་རེད་ཟེར། ད་ལྟ་ཁོ་ཚོ་འདི་ཁོ་རང་ཚོ་ཨ་ནི་ད་སྔོན་ཐོན་ལག་རྩལ་གྱི་བདེན་དཔང་དགོས་འདུག་སོང་ཙང་ཨ་ནི་ཁོ་ཚོ་རག་ཡོད་མ་རེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཨ་ནི་རྒན་ལགས། དྲི་བ་ཞིག་ཞུ་ཆོག་པ་བྱེད། ད་ལྟ་འདི་དྲི་བ་དེ་མ་ཞུ་སྔོན་དུ་ལ་དེ་གི་སྐུ་མགྲོན་དྲི་བ་ཅིག་གནང་སོང་། དེ་དང་འབྲེལ་ནས་ཅིག་ཞུ་ཆོག་པ་བྱེད། ད་ལྟ་འདི་སྤྱོད་འཇུག་ཆེན་མོ་འདི་སྐོར་ལ་ཚུར་ག་ཟེར་ན། མི་གཙང་ཡི་གསུང་ཡས་ཀྱི་ཉེས་དམིགས་དང་བརྟག་ཡས་དེ་བུད་མེད་ལུས་ལ་གསུང་ཡས་དེ་གཙོ་བོ་ག་ཟེར་ན་སྤྱོད་འཇུག་ཆེན་མོ་དངོས་སུ་གསུང་ས་དེ་སྤྱི་དོན་དགེ་སློང་བྱེད་ལ་གཙོ་བོ་སྒོ་ནས་གསུང་བ་ཡིན་ཙང་དེའི་ཆ་ནས་རེད་ཟེར་ཏེ་ཧོ་མ་གོང་ས་མཆོག་གིས་དེ་འདྲ་ཅིག་བཀའ་གནང་སོང་། སྤྱིར་བཏང་ང་ཚོ་གི་བསྟན་བཅོས་དེ་དང་དེའི་དགོངས་པ་གཅིག་ལེན་པར་བྱེད་པ་ལ་ཨ་ནི་བསྟན་བཅོས་དེ་གསུང་ཡས་ཀྱི་དུས་སྐབས་དང་དངོས་སུ་གསུང་ས་ཡི་གདུལ་བྱ་དང་དུས་ཚོད་ཅིག་ངོས་ཡག་པོ་ཞིག་ཟིན་པ་ཡིན་ན། ཨ་ནི་དེ་གི་ཐོག་ནས་བརྗོད་བྱ་འཐེན་སྟངས་དེ་ཚོ་ནི་གོ་བ་ལེན་སྟངས་ཁྱད་པར་ཅིག་མི་འདྲ་བ་ཡོད་ཡིན་ཟེར་དེ་ཚོ་ངོས་བཟུང་གལ་ཆེ་པོ་ཡིན་ས་རེད་ཟེར་དེ་འདྲའི་ཞུ་བའི་གཅིག་དང་། ད་ལྟ་འདི་རྒན་ལགས་ཀྱི་དྲི་བ་དེ། ད་ལྟ་འདི། ཚན་རིག་པའི་ཅི་ལྟར་ན་བཅོས་ངན་རིག་པའི་ལུགས་ནང་ཅིག་པ་ཅི་བྱས་པ་ཡིན་ན་ཨ་ནི་ལུས་འདི་ཨ་ནི་ག་སོར་དང་ཕྲ་ཕུང་ཕྲ་ཕུང་དང་འདི་ཐེར་འབུམ་100་ཡོད་པ་ཅིག་ཡར་ཚུགས་ནས་ཅིག་ང་ཚོ་གི་ལུས་དེ་དེ་འདྲ་ཅིག་གྲུབ་པ་རེད། དེ་འདྲ་ཅིག་གསུངས་གནང་འདུག་དེ་འདྲ་ཙམ་པ་ང་ཚོའི་ནང་པའི་གཞུང་ནང་ལོགས་ལས་ཨ་ནི་ང་ཚོ་གི་ལུས་དེ་ལ་སྲིན་བུའི་རིགས་མི་འདྲ་བ་80000་ཡོད་རེད། ཡོང་གི་རེད་བ། ད་དེ་ཞིབ་མོ་འདུག་པའི་བརྟག་ཐུབ་དུས་ཙམ་པ་སྲིན་བུའི་རིགས་80000་མི་འབྱུང་ཡ་ནི་བརྟག་ཐུབ་དུས་ཡོང་གི་རེད། ལུས་ལ་སྲིན་བུ་འདི་མི་འབྱུང་ཟེར་དེ་ག་དེ་ཡིན་དུས་ཙམ་པ་ད་ལྟ་འདི་ནི་ཐེར་འབུམ་ག་སོར་100་ཡོད་པ་དེའི་ནང་ལོགས་ལས་སྲིན་བུའི་རིགས་ཟེར་བ་ད་ཨ་ལས་སྡེ་ཚན་མི་འདྲ་བ་དེ་འདྲ་གི་80000་ཙམ་ཅིག་ཡོད་པ་ཅིག་དེ་ཚོ་ཚན་རིག་པ་དེ་ཚོ་གིས་ཨ་ནི་ཁས་ལེན་འདྲ་བ་བྱས་ད་ཁོ་ཚོ་གིས་མཐོང་སྣང་ཡོང་གི་ཡོད་རེད་ཡོང་མ་རེད་ཟེར་དེ་འདྲ་ཅིག་དྲི་བ་ཞུ། ལགས་སོ། ད་དྲི་བ་དེ་དཔེ་ཡག་པོ་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། ད་ད་ལྟ་ངས་དེ་ཞུ་དགོས་བསམ་འདུག་ཨ་ནི་ག་རེ་རེད་སོང་དུས་ད་ཨ་ནི་ད་ལྟ་ང་ཚོ་ཕྲ་སྲིན་ལབ་འདུག་བེག་ཊི་རི་ཡ་དེ་ལ་ཡ་ཨ་ནི་ད་ཐེར་འབུམ་100་ལབ་གི་ཡོད་རེད། དེ་ལ་ཨ་ནི་ག་རེ་སོང་དུས་ཨ་ནི་ད་རགས་པ་དང་ཕྲ་བ་གཉིས་འདྲ་ཅིག་འདུག་ར། རགས་པ་དེ་ལ་ཡང་ཨ་ནི་ང་ཚོ་ག་རེ་ཟེར་ན་གཟུགས་པོ་ལ་འགོ་བ་དང་མི་འགོ་བ་གཉིས་འདྲ་ཅིག་འདུག་དེ་གི་ནང་ལོགས་ནས་ད་ལྟ་ང་ཚོ་ནི་སྒོམ་བརྒྱབ་ནས་བརྟག་དཔྱད་བཏང་དུས་སྒང་ལ་ག་རེ་བཟུང་དུས་སྒང་ལ་སྒོམ་མ་བརྒྱབ་སྔོན་ལ་ཡ་ཨ་ནི་ད་དེ་འདྲའི་གི་ལུས་ལ་ག་རེ་མི་འགོ་བའི་ཨ་ནི་ཕྲ་སྲིན་མང་པོ་ཅིག་ཡོད་པ་དེ་ཉིད་ད་སྒོམ་བརྒྱབ་པའི་ཤུལ་ལ་ཡ་རྦད་ཉུང་རུ་འགྲོ་ཡ་ང་ཚོ་དངོས་མཐོང་ལོག་སེམས་ཅུང་དེ་ཡོད་དེ་འདྲའི་ཅིག་ར་ཤར་བ། ཨ་ནི་ད་ལྟ་དེ་ཙམ་དུ་མ་ཟད་ཨ་ནི་ད་ང་ཚོ་ནམ་རྒྱུན་གྱི་ང་ཚོ་གཟུགས་པོ་ནང་ལ་ཡོད་ཤག་ཡ་གི་དེ་འདྲའི་ཕྲ་སྲིན་ང་ཚོ་མི་འགོ་ཡ་གི་ཕྲ་སྲིན་དེ་ཚོ་ཡ་ཨ་ནི་ང་ཚོ་ཉམས་ལེན་པ་ནམ་རྒྱུན་སྒོམ་བརྒྱབ་དེ་ཉིད་གང་ཟག་ཅིག་ཡོད་རེད། དེ་ཚོ་བརྟག་དཔྱད་བཏང་བ་དེ་སྒང་ལ་ད་དེ་ཚོ་མི་འགོ་བ་ཚོ་ཉུང་བ་མ་ཟད་ཨ་ནི་ང་ཚོ་འགོ་ཡ་མང་རུ་ཁོ་ཚོ་ལ་སླེབས་ཡོང་གི་འདུག་ད་ལྟ་ངས་མིང་དྲན་ནས་མ་སོང་མ་གཏོགས་ཁ་སང་གཟུགས་པོ་ལ་འགོ་བའི་གི་ཕྲ་སྲིན་གཉིས་འདྲ་རིགས་གཉིས་འདྲ་ཅིག་ཡོད་རེད། དེ་ཚོ་ཉམས་ལེན་པ་ལ་སླེབས་གི་འདུག་ཉམས་ལེན་པ་ནམ་རྒྱུན་གྱི་ཅིག་ད་རི་ཁྲོད་ཅིག་དེ་ཉིད་དེ་འདྲ་ཅིག་འདུག་ཁོ་ཚོ་ལ་སླེབས་ཡ་དེ་འདྲ་ཅིག་རེད་ཤག་དེ་འདྲའི་འདི་གང་ལ་ད་ལྟ་ང་ཚོ་གི་དེ་ཕྱིར་མི་ལྡོག་པའི་རྟགས་ཀྱི་ནང་ལ་ལུས་ལ་སྲིན་བུ་ནམ་མི་འབྱུང་ཟེར་ཡ་དེ་ཚོ་ཡང་ང་ཚོ་ནམ་རྒྱུན་ཤུགས་འབྲེལ་ཆེན་པོ་འདུག་ར། དེ་འདྲ་ཅིག་རེད་ཤག་ད་ལྟ་ང་ཚོ་ཚན་རིག་གི་ཐབས་ལམ་ལ་བརྟེན་ནས་ནམ་རྒྱུན་གྱི་ང་ཚོ་ད་གཟུགས་པོ་དང་བརྟག་དཔྱད་འདྲ་བོ་དང་དེ་ཚོ་ང་ཚོ་གྲུབ་འབྲས་གང་ལ་གང་འཚམ་ང་ཚོ་ད་ཧ་གོ་རེད་ན་ཡ། ད་ལྟ་ང་ཚོས་ཧ་གོ་ཡ་ཕན་ཐོགས་མི་འདུག་ང་ཚོ་ག་རེ་ཡོད་ན་ད་ལྟ་གོང་ས་མཆོག་གི་ཐུགས་དགོངས་ག་རེ་སོང་འདུག་ཨ་ནི་ད་སྒོམ་དང་ཉམས་ལེན་གྱི་ཨ་ནི་ནུས་པ་དེ་ཡང་འཛམ་གླིང་ཡོངས་ཁྱབ་བཏང་ཡ་དེ་རེད་འདུག་ར། དེ་འདྲ་ཡིན་དུས་དེ་ལ་ཡ་ཨ་ནི་ད་ཁ་སང་འཛམ་གླིང་ཡོངས་ཁྱབ་ཀྱི་བརྟག་དཔྱད་བཏང་ཐུབ་ཡ་གི་དེ་འདྲའི་ལམ་ཁ་བཟོ་དགོས་དུས་སྒང་ལ། དཔེར་ན་ང་ཚོ་ནི་བླ་མ་ཅིག་བསྒོམ་པ་ཡིན་ན་ཨ་ནི་ད་བླ་མའི་རྣལ་འབྱོར་བསྒོམ་དུས་བླ་མ་སྤྱི་བོར་བསྒོམ་ན་ཨ་ནི་སྤྱི་བོ་གི་ད་འདི་ཨོག་སི་ཇན་དང་ཚ་ཚད་ཆེ་རུ་འགྲོ་བ་དེ་ང་ཚོ་ཧ་གོ་གི་ཡོད་རེད། བླ་མ་སྙིང་ཁར་བསྒོམ་སོང་ཨ་ན་ཨ་ནི་སྙིང་ཁ་གི་གར་སོང་དུས་ཚ་ཚད་དང་ཨོག་སི་ཇན་ཆེ་རུ་འགྲོ་བ་དེ་ཚོ་ང་ཚོ་ཧ་གོ་ཐུབ་ཀྱི་ཡོད་རེད། ཡིན་ནའི་ལས་ད་ལྟ་གི་ད་ལྟ་ཡོངས་ཁྱབ་ཀྱི་ཡ་དེ་ད་ལྟ་དང་བརྒྱུད་རིམ་མང་པོ་ཞིག་དགོས་འདུག་དེ་འདྲ་ཅིག་རེད་ཤག་ལགས་སོ། ལགས་སོ། ཨ་ནི་དྲི་བ་ཞིག་གཏོང་ཆོག་ཅིག་སློབ་དཔོན་ལགས་ལ། རིགས་མི་འདྲ་བ་80000་ཅིག་ད་ནི་གོ་ཚོད་རིགས་མི་འདྲ་བ་དེ་སྡེ་ཚན་མི་འདྲ་བ་དེ་འདྲ་འཇོག་གི་རེད་ཡོད་མ་རེད། ལགས་སོ། དེ་ལ་རིགས་མི་འདྲ་ཕན་མང་པོ་ཆགས་ཀྱི་འདུག་ད་ལྟ་ཨ་ནི་ཁོ་ཚོས་ནི་ཐེར་འབུམ་1་ལབ་དགོས། དེ་ལ་ཡ་རིགས་མི་འདྲ་བ་ཨ་ནི་ད་འགོ་ཡ་དང་མི་འགོ་ཡ་དེ་འདྲའི་80000་ད་ཏག་ཏག་ལབ་གི་ཡོད་མ་རེད། དེ་ཡིན་ནའི་ལས་ཁོ་ཚོས་དེ་ལ་ཡ་རིགས་མི་འདྲ་མང་པོ་ཅིག་ལབ་བསྡད་ཀྱི་འདུག་ར། ལགས་སོ། ལགས་སོ། ད་ལྟ་འདི་དྲི་བ་ཞིག་གཏོང་ཆོག་ཅིག་ལོ། ད་ལྟ་གོང་དུ་ཞིག་ནང་ཟུར་ཅིག་འགྲོ་ཚར་འགྲོ་ཅིག་རེད། སེམས་ཅན་ཚོ་ཡི་རྣམ་པ་ཆེད་དུ་མི་གཙང་ལུས་འདི་བླངས་བྱས་ཡོད། རིན་ཆེན་གྲངས་ལས་མང་པོ་ཞིག་བྱང་ཆུབ་སེམས་ཞེས་པ་རབ་ཏུ་བཟུང་ཟེར་དེ་ནི། ད་ལྟ་ཁ་ཐུག་པ་ང་ཚོ་བུ་སྟོན་འདྲ་བཞག་འོ་དེ། འདི་སྔོན་མ་ལྕགས་དང་ཟངས་ལ་སོགས་པ་ཡ་གསེར་དུ་བརྗོད་པ། དེ་འདྲ་ཡོད་རེད། སེམས་ཅན་རུ་བརྩི་དེ་ཡོད་པ་ཡིན་ན་དེ་འདྲ་བརྗོད་ཡ་ཡིན། དེ་འདྲ་བརྗོད་ཡ་ཡོད་པ་དེ་ཞེ་སྡང་ང་ཚོ་གི་སྙན་ངག་གི་ཆ་ཡིན་ན་དངོས་གནས་རེད་ཅེས་བརྗོད་ཡ་འདྲ་ཡོད་ན་མེད་ན། ད་ལྟ་སེམས་ཅན་ཡ་ལྕགས་དང་རྡོ་དང་ཤིང་ལ་སོགས་པ་དེ་ཡ་གསེར་ལ་ཡ་དངོས་གནས་བརྗོད་ཡ་ཡོད་ན་མེད་ན། དེ་ཞུ་ཡ་གཅིག་དང་ཨ་ནི་མི་གཙང་གི་ལུས་ཟེར་ཡ་དེ་ང་ཚོ་ཕྱོགས་གཅིག་ནས་མི་གཙང་གི་ལུས་དེ་རྫས་35་ལྟར་གྱི་ཆེ་ཡོང་འདུག་མི་གཙང་ལུས་སྤང་བྱ་ཡིན་སོང་འདྲ་ཅིག་ཡང་ཡ་བརྗོད་ཡ་ཡོད་པ་སོང་འདྲ་ཅིག་ཡང་ཁ་ཐུག་པ་འབྲེལ་བ་བྱས་ན་ཨ་ནི་ཡང་ཅིག་དེ་གོ་མ་བདེ་སོང་འདྲ་ཅིག་ཡོང་འདུག་འོ་དེ་ད་ལྟ་དེ་ག་འདྲ་ཡིན་ན་ཟེར། འོ་དེ་ལས་ལན་ཅིག་གནང་རོགས་གནང་ཞུ། དྲི་བ་དང་པོ་དེ་ག་རེ་རེད་གོ། དང་པོ་དེ་ད་ལྟ་ང་ཚོ་སེམས་ཅན་རྩི་ཡི་རྣམ་པ་ཟེར་སེམས་ཅན་རྩིར་བྱེད་རོ། རྩི་དེ་ཡོད་པ་ཡིན་ན་ད་ལྟ་དེ་གི་ལྕགས་དང་ནི་ད་ལྟ་རྡོ་ལ་སོགས་པ་ཡ་འདི་གསེར་ལ་བརྗོད་ཡ་ཡོད་ཚུལ་གང་། འོ་དེ་དངོས་གནས་དེ་བརྗོད་འདྲ་ཅིག་ཡོད་ན་ཡང་དེ་སྙན་ངག་གི་སྐད་ཆ་འདྲ་ཅིག་ཡིན་ན། འོ་དེ་འདྲ་ག་འདྲ་ཡིན་ན་ཟེར། ལགས་སོ། ད་དེ་ནམ་རྒྱུན་སེམས་བསྒྱུར་ཚུལ་ལས་དེ་ད་དངོས་གནས་ཡོད་པ་ཅིག་རེད་འདུག་ད་ལྟ་ཨ་ནི་ནཱ་ལེནྡྲ་ནས་མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་ཉེ་བར་མཛད་པའི་སྐབས་སུ་ཨ་ནི་ད་ཨ་ནི་རྡོ་གསེར་དུ་བསྒྱུར་བ་ལ་ལྕགས་གསེར་དུ་བསྒྱུར་བ་ལ་བརྟེན་ནས་ཨ་ནི་དེ་འདྲའི་གི་ད་ལྷ་ཁང་བཞེངས་པ་དང་ཨ་ནི་མཆོད་འབུལ་བཅས་མང་པོ་བྱུང་བསྡད་ཀྱི་འདུག་ར། འོ་དེ་ཚོ་ད་རྣམ་ཐར་ནང་གསལ་གྱི་འདུག་དེ་འདྲའི་ཅིག་རེད་ཤག་ཨ་ནི་དྲི་བ་གཉིས་པ་དེ་ག་རེ་སོང་དུས་ང་ཚོ་མི་གཙང་བའི་ལུས་དེ་ཉིད་མི་གཙང་བའི་ལུས་དེ་ཉིད། འདིའི་སྐོར་ལ་ཡང་བརྗོད་ཡ་འདུག་མི་གཙང་བའི་ལུས་དེ་ཕྱོགས་གཅིག་ནས་ཡང་ང་ཚོས་རྫས་35་ལ་སོགས་པ་དེ་འདྲ་བྱེད་དགོས་མི་གཙང་བ་དང་ཡང་སྡུག་བསྔལ་ལྡན་པ་ཡིན་པ་དེ་ཡང་སྤང་བྱ་ཡིན་པ་ཟེར་ཅེས་གསུང་དགོས་ར། ཡང་ཡར་བརྗོད་ཡ་ཡོད་པ་ཟེར་ནས་གསུང་དགོས་དེ་དེ་ལ་བཀའ་ལན་གནང་། ད་ད་ལྟ་ང་ཚོ་ནམ་རྒྱུན་ནས་ག་རེ་སོང་དུས་ད་ཆོས་དབྱིངས་བསྟོད་པའི་ནང་ལ་སོང་བ་འདི་གང་ལ་ཨ་ནི་ག་རེ་སོང་དུས་གང་ལ་ཨ་ནི་ད་རྡོ་རྗེ་གོས་ཀྱི་དྲི་མ་ནང་བཞིན་རེད་ཟེར། གོས་དང་དྲི་མ་ཁྱད་པར་བྱས་བྱས་ནས་ཨ་ནི་དྲི་མ་འཁྲུད་ནས་ཡ་ད་ལྟ་གི་གོས་དེ་ཉིད་རོགས་འདྲ་དེ་གང་ལ་ད་ལྟ་གི་ང་ཚོ་ཨ་ནི་ད་ཐ་མལ་ཕུང་པོ་ལ་སོགས་པ་དེའི་སྒང་གི་ཡ་དྲི་མ་ལ་སོགས་པ་དེ་ཉིད་ཨ་ནི་ག་རེ་ཟེར་ན་ཨ་ནི་ད་དར་ནི་ག་རེ་ཟེར་ན་ཐ་མལ་པའི་ཕུང་པོ་ལ་སོགས་པ་དེ་སངས་རྒྱས་སར་འགྲོ་བ་དེ་འདྲའི་ཆགས་བསྡད་ཀྱི་འདུག་དེ་འདྲའི་ཅིག་ཡིན་ས་རེད་བསམ་གྱི་འདུག་ར། དེ་མ་གཏོགས་ད་དེ་ལ་སྤྱིར་བཏང་བཞེད་སྟངས་གསུང་སྟངས་དང་འགྲེལ་སྟངས་མང་པོ་ཞིག་ཡོད་ཀྱི་འདུག་དེ་གི་ནང་ལ་ངས་མཐའ་གཅིག་ཏུ་འདི་ལབ་ཡ་མེད། ད་དེ་འདྲ་ཅིག་རེད་ཟེར་ལགས་སོ། དེ་གསལ་བཤད་ཆུང་ཆུང་ཞུ་ཆོག་ཅིག་ཞུ་ཡ་ཡིན། ད་འདི་ཉིད་ལ་ཡ་དགེ་བཤེས་ཟླ་བ་ཚེ་རིང་ལགས་ཀྱིས་འདི་གསུངས་སོང་། ད་ལྟ་བུད་མེད་དང་མེ་ཚོགས་དང་མོ་ཚོགས་ཟེར་གཉིས་གསུངས་སོང་ལ། ད་འདི་ད་ལྟ་ང་ཚོ་འདུག་སེ་བལྟས་དུས་ཙམ་པ་ཡ་རྒྱ་འགྲེལ་ཕལ་ཆེར་ནང་ལོགས་ལ་ཡ་ཨ་ནི་བུད་མེད་དང་མོ་ཚོགས་དེ་ཡོང་གི་རེད། ཨ་ནི་ད་ལྟ་ང་ཚོའི་གི་བོད་ཡིག་ནང་ལ་བསྒྱུར་ལ་ཡ་རིགས་གཉིས་ཡོང་ཡ་དེ་གཅིག་མོ་ཚོགས་གཅིག་དང་གཅིག་མེ་ཚོགས་ཟེར་གཉིས་ཡོང་གི་རེད་ལ། ད་དེ་ཡོང་ཡ་གི་རྒྱུ་མཚན་དེ་གཙོ་བོ་དེ་ག་འདྲ་རེད་ཟེར་ན། སྤྱིར་བཏང་ནས་དེ་ཁོ་གཉིས་ཡི་གེ་དེ་ཉེ་པོ་ཞེ་པོ་ཅིག་ན་རོ་དང་འགྲེང་བུ་གཉིས་ཀྱི་ཁྱད་པར་ཕྱེ་བ་རེད་པ། གཅིག་དེ་འདྲ་ཡིན་སྲིད་ཀྱི་རེད། གཅིག་བྱས་ན་ང་རང་བསམ་ཚུལ་ཞུས་པ་ཡིན་ན། སཾསྐྲྀཏ་ནང་ལོགས་ལ་ཡ་སི་ཏྲི་ཟེར་མཁན་གཅིག་དང་ཨག་ནི་ཟེར་མཁན་གཅིག་ཚིག་གཉིས་ཡོད་རེད་པ། དེ་ཡི་གེ་འབྲི་དུས་ཡི་གེ་རྙིང་པ་འབྲི་དུས་ཙམ་པ་ཡ་ཁོ་གཉིས་ཡི་གེ་ཉེ་པོ་ཞེ་པོ་ཅིག་ཡོད་པ་སོང་ཙང་ཨ་ནི་མི་རྒན་ཕབ་དུས་ཙམ་པ་ཡ་རིགས་གཅིག་གིས་ཨག་ནི་མེད་འགྲོ་བ་བསམ་བྱས་ཨག་ནི་ཟེར་ཙམ་མེད་ལབ་དགོས་རེད་པ། འདི་མེད་འགྲོ་བསམ། ཡ་འདི་སི་ཏྲི་མ་གཏོགས་ཨག་ནི་ཟེར་ཙམ་པ་ཡ་མེ་མ་ཡིན་པ་འདི་ཨ་ནི་གསལ་པོ་ཆགས་ཀྱི་ཡོད་རེད། དེ་སོང་ཙང་ད་ལྟ་ངས་འདི་འདྲ་ཞུ་ཡ་དང་། མེ་ཚོགས་དེ་ཞེ་དྲག་འཐད་པ་འདུག་བ། གང་ཡིན་ཟེར་ན་འདི་དམྱལ་བ་དང་འབྲེལ་བ་འདུག་བ་སོང་རེད་བ། ད་ལྟ་སྐབས་སུ་བབས་པ་འདི་མོ་ཚོགས་ཡིན་སྟངས་རྒྱུ་མཚན་ག་རེ་ཟེར་ན་ད་ལྟ་འདི་རྒྱ་འགྲེལ་ཕལ་ཆེར་ནང་ལ་ག་རེ་ཡོད་རེད་ཟེར་ན། ད་འདི་ཁོ་རང་སོ་སོ་ད་འདི་ད་ཅིག་གི་མི་དགེ་བའི་ལས་བྱས་པའི་འབྲས་བུ་ཅིག་ཡོད་རེད་བ། འབྲས་བུ་འདི་ཚང་མ་ཡ་ད་འདི་གཞན་གྱི་བུད་མེད་ལ་སྤྱོད་པའི་གི་ད་ཉེས་པ་ཅིག་ཡོད་རེད་བ། འདི་ནི་ཤལ་མ་ལི་གི་སྡོང་པོ་འོག་ལ་སྐྱེས་བསྡད་མཁན་བུ་མོ་དེ་ཚོ་རེད་ཟེར་ནས་ད་འདི་གི་ནི་རྒྱུ་མཚན་དེ་ཤེས་ཀྱི་ཡོད་རེད། བུ་སྟོན་གྱི་འདི་ནང་ལ་ཡ་ག་རེ་ཟེར་འགྲེལ་པའི་ནང་ལ་འོ་དེ་ཡོད། འདི་སོང་ཙང་འདི་མོ་རང་ལས་བུད་མེད་ཟེར་ལབ་དགོས་པ་མ་གཏོགས་མེ་བཞག་རྒྱུ་ཡོད་མ་རེད། དེ་མ་ཟད་ནི་ད་འདི་བི་བྷུ་ཏི་ཙནྡྲ་གི་འགྲེལ་པའི་ནང་ལ་ཡང་བུད་མེད་རང་ད་ལྟ་རྒྱུ་མཚན་དང་རྣམ་སྨིན་དང་རང་བཤད་བཞག་ད་ལྟ་འདི་དཀའ་འགྲེལ་ནང་ལ་ཡང་ད་ག་རང་ཡོད་རེད། བུད་མེད་དེ་དག་གི་རྒྱུ་ཡི་ཚོགས་པ་གཞན་གྱི་བུད་མེད་ལ་སྤྱོད་པ་རྣམས་ཀྱིས་ཤལ་མ་ལི་ཡི་ཤིང་གི་ཤིང་སྡོང་གི་འོག་དང་སྟེང་དུ་སྣང་བ་དང་། དེ་སོང་ཙང་དེའི་གོ་བ་དེ་ད་ག་རང་བྱེད་དུས་ཙམ་པ་ཡང་བུད་མེད་དེ་འཐད་པའི་བསམ་གྱི་འདུག་ཞུ་ཡ་ཡིན། ཨོ་ད་ད་ལྟ་མོ་ཚོགས་ད་ལྟ་ཅི་ལས་བྱུང་ཟེར་ཡ་གི་མོ་ཚོགས་སྐོར་ཡིན་ད། ད་དེ་ད་ལྟ་ལྕགས་སྲེག་ས་གཞི་སུ་ཡིས་བྱས་ཟེར་ཡ་དེ་མེ་གི་སྐོར་དུ་འགྲོ་ཚར་རེད། དེའི་འོག་ལས་མོ་ཚོགས་ད་ལྟ་ཅི་ལས་བྱུང་ཟེར་ཡ་གི་བོད་སྐད་ཀྱི་ནང་ལ་ཡ་མེ་མ་མོ་ཟེར་མཁན་ཅིག་རེད། དེ་མེ་འབར་བཞིན་པ་མ་ཡིན་པ། ཐིག་ཚན་མེ་དང་འདྲེས་པའི་དངོས་པོ་དེ་ལ་ཡ་མེ་མ་མོ་ལབ་ཀྱི་རེད་བ། ངས་བལྟས་ན་དེ་རེད་དྲན་གྱི་འདུག་ད་གང་ག་རྒྱ་གཞུང་མང་པོ་ཅིག་ནས་མོ་ཚོགས་གསུངས་བཞག་ཟེར་ཡ་དེ་མང་པོ་ཅིག་ཡོད་ཙང་། ཁོ་མེ་གི་འབྲས་བུ་གྱུར་པའི་ཐིག་ཚན་ནང་མེ་དང་འདྲེས་ཏེ་ངེས་ཀྱི་ཡོད་རེད། དེ་དམྱལ་བ་ཉི་ཚེ་བའི་གནས་ལ་ཡོད་བསྡད་པ་དེ་ལ་ཡ་མེ་མ་མུར། ཁ་ཤས་ནང་ལ་མེ་མ་མུར་མ་ཁྱོད་ཀྱི་མུ་ར་མུར། ཁ་ཤས་ནང་ལ་མེ་མ་མོ། འབྲི་སྟངས་གཉིས་འདུག་བ། ལམ་རིམ་གྱི་གསུང་ཁ་ཤས་ནང་དེ་ཐོན་གྱི་འདུག་མོ་ཚོགས་ཟེར་ད་ལྟ་ཟེར་བ་ནི་ཤལ་མ་ལི་ཡི་སྡོང་པོ་འོག་ལ་བུད་མེད་མང་པོ་ཡོད་ཟེར་དེ་འབྲི་མཁན་འདུག་སྟེ། ངས་མེ་ལ་འབྲི་དགོས་ཀྱི་མི་འདུག་ལྕགས་སྲེག་ས་གཞི་དེ། མེ་གི་ཨང་དང་པོ་དེ་འགྲོ་ཚར་དུས་ཡང་བསྐྱར་མེ་ཟེར་དུས་འགྲིག་གི་མི་འདུག་ཟེར་གྱི་ཡོད་རེད་དེ། ལྕགས་སྲེག་ས་གཞི་དེ་མེ་ལྕེ་ཉིད་འདྲ་ཁྱེར་གྱི་བ་དེ་རེད་འདུག་བ། ལྕགས་སྲེག་ས་གཞི་ལ་མེ་ལྕེ་ཡོད་ཡོད་པ་རེད་བ། མོ་ཚོགས་ཟེར་གི་མོ་དེ་མེ་མ་མུར་ལ་གོ་གི་འདུག་ཟེར་ནས་ཉི་ཚེ་བ་གི་གནས་ལ། ཚ་དམྱལ་གྱི་གནས་མི་འདྲ་བ་མི་འདྲ་རེད་བཞག་ཟེར། འོ་དེ་བསམ་འཆར་མ་གཅིག་ཞུ་ཡ་ཡིན། ད་གཅིག་ཏུ་མོ་ཚོགས་དེ་ནོར་འཁྱོག་རེད་ཟེར་ན། ཡང་ལག་པ་རིག་ན་འགྲིག་གི་ཡོད་ས་མ་རེད། ངས་དེ་དྲི་བ་ ཚིག་གཅིག་ཞུ། ཚིག་གཅིག་ཞུ། ད་ལྟ་འདི་འདི་ཞུ་ཡ་དེ་ག་རེ་ཟེར། ངས་འདི་གཙོ་བོ་དྲི་བ་དེ་ཇོ་ནང་གཞུང་ནས་འགྲེལ་པ་ག་རེ་ཡོད་ན་དྲིས་སོང་མ་གཏོགས་བ། སྤྱོད་འཇུག་གི་ཤེར་འབྱུང་གི་འགྲེལ་པ་ཡིན་ན་འདྲ། འགྲེལ་པ་གསལ་བཤད་ཚང་མའི་ནང་ལ་གསལ་པོ་ག་རེ་ཡོད་རེད་ཟེར་ན། མོ་ཚོགས་ཀྱི་འགྲེལ་པ་དེ་ག་རེ་བརྒྱབ་ཡོད་རེད་ཟེར་ན། སྔོན་ལོག་གཡེམ་བྱས་པའི་ལབ་ཡོད་རེད་བ། གཞུང་ཁོ་རང་ནང་ལ་སྔོན་ལོག་གཡེམ་བྱས་པའི། ལོག་གཡེམ་བྱས་བཞག་དེ་ལོག་གཡེམ་བྱས་པའི་སྡིག་པའི་ལས་ཀྱི་རྣམ་སྨིན་དེ་ལ་ག་རེ་ཟེར་ན། གཅིག་འོག་ལས་དེ་ག་ལ་གོང་ནས་བུད་མེད་ཀྱི་སྐད་བཏང་མ་འདྲ་བོ་གཅིག་དང་། གོང་ལས་དེ་འོག་གི་བུད་མེད་སྐད་བཏང་མ་འདྲ་བོ་དེ་ལ་སྦྱར་ཡོད་རེད། མོ་ཚོགས་འགྲེལ་པ་དེ་དེར་སྦྱར་ཡོད་རེད། གསལ་པོ་གསལ་རྐྱང་ད་རྒྱ་འགྲེལ་གཉིས་གསུངས་ནས་ཡོད་རེད་ད་དེ། སྤྱོད་འཇུག་གི་རྒྱ་འགྲེལ་ནང་ལ་བསྟན་འདུག་བ། དེ་ཡིན་ཙང་བུད་མེད་ཡིན་པ་དེ་ད་གསལ་པོ་རེད་ཤག་ད་ཁོ་རེད་བ། བུད་མེད་ཡིན་པ་དེ་ད་གསལ་པོ་རེད་ཤག་ད་ངས་ག་རེ་ཞུ་དགོས་རེད་ཟེར་ན་དྲི་བ་ཏིག་ཏིག་དེ། དེ་མོ་མཚོ་ཟེར་ཡ་མོ་དེ་བུད་མེད་ཡིན་པ་ཡིན་ན། དེ་བུད་མེད་དང་དམྱལ་བའི་ལས་མཁན་དེ་གས་ཅིག་ཡོད་རེད་བ། སེམས་ཅན་དངོས་གནས་རེད་མ་རེད། སེམས་ཅན་རང་མཚན་རེད་མ་རེད། འོ་འདིར་སྐད་ཆ་དེ། དྲི་བ་བཀོད་ཡ་དེ། དེ་ངས་ཇོ་ནང་ལྟ་གྲུབ་མི་འདྲ་བ་ཡོད་ཙང་དེ་ཐོག་ནས་འགྲེལ་བ་གསར་པ་ཅིག་ཡོད་ཀྱི་རེད་ཅེས་ནས་འོ་དེ་རེ་བ་དེ་བྱས་པ་ཡིན་པ་གཙོ་བོ་དེ། ལགས་སོ། ད་ལྟ་དེ་ལ་ཡང་འགྲེལ་བཤད་ཅིག་གནང་ཐུབ་པ་ཅིག་ར། ད་ལྟ། ད་དུས་ཚོད་ཚང་སོང་། དེ་ཆུང་ཆུང་ཅིག་ཞུ་ན། ངས་ཆུང་ཆུང་ཅིག་ཞུ་ན། ད་ལྟ་ཇོ་ནང་གི་ལྟ་གྲུབ་ཟེར་ན་འདྲ། དེ་སྤྱོད་འཇུག་དེ་ས་བཟང་མ་ཏི་པཎ་ཆེན་ལ་ཐུག་གི་ཡོད་རེད་བ་ལ། ས་བཟང་མ་ཏི་པཎ་ནས་ད་ང་ཚོ་ས་སྐྱ་གི་ཕྱོགས་ལ་ཡང་ཞེ་པོ་ཅིག་ལྟ་གི་ཡོད་རེད། ལྷག་པར་དུ་ང་རང་འདྲ་བ་བྱས་ན་ས་བཟང་མ་ཏི་པཎ་ཆེན་གྱི་སྤྱོད་འཇུག་གི་འགྲེལ་པ་ཧ་ཅང་གི་དགའ་བོ་ཡོད། དེ་འདྲ་དུས་ཁོང་གི་སྤྱོད་འཇུག་དེ་ཞིབ་ཕྲ་ཅིག་བྱ་ཡ་བྱུང་སོང་། དེ་འདྲ་ཡིན་དུས་ག་ལ་དེ་གི་ཐད་ལ་མོ་མཚོ་དེ་དང་ཅི་ལས་བྱུང་ཟེར་ན་མོ་ལ་རང་ལ་འགྲེལ་བཤད་བསྐྱོན་ཡོད་རེད། འདི་གི་འོག་ལ་དེ་ནི་ཤ་མ་ལའི་གི་འོག་ལ་ནི་སོ་སོ་གི་ཆགས་པའི་གི་ཡུལ་བུ་མོ་རང་གི་ཐོག་ལ་འགྲེལ་བཤད་བསྐྱོན་ཡོད་རེད། ད་ཇོ་ནང་གི་ལྟ་གྲུབ་དེ་ས་བཟང་མ་ཏི་པཎ་ཆེན་ལ་སྤྱོད་འཇུག་ལ་ཐུག་ན་འགྲེལ་བཤད་ད་ག་རང་བསྐྱོན་ཡོད་རེད། དེ་ཞུ་ཡ་ཅིག་ལགས་སོ། ད་ལྟ་ཅིག་ལན་ཅིག་ཡོད་རེད་ད་ལ། ད་ལྟ་དེ་མདོར་བསྡུས་ཤིག་ཆོག་ག་ཅིག་ཡང་ནན་གྱི་འགྲོ་ཅིག་ད་ལྟ་རྒན་གྱིས་གསུངས་དེ་དེ་རེད་ད། སོ་དེ་ད་འཕྲོས་དོན་འགྲོ་ཅིག་རེད་ཅེ། ཁ་སང་དེ་གར་སོ་ཝ་ར་ཎ་སི་སློབ་དཔོན་གྱིས་གསུངས་དུས་ཨ་ནི་ཇོ་ནང་གི་ཕྱོགས་ལ་ཡ་སྤྱོད་འཇུག་གི་འགྲེལ་བ་གསུམ་མ་གཏོགས་བཞག་མི་འདུག་དངོས་གནས་བྱས་ན་ཨ་ནི་ཇོ་ནང་གི་འགྲེལ་བ་སྤྱོད་འཇུག་བཞི་ཡོད་རེད་ཟེར་ར། ད་ལྟ་དེ་ས་བཟང་མ་ཏི་པཎ་ཆེན་གྱིས་མཛད་བཞག་ཡ་གི་སྤྱོད་འཇུག་བསྡུས་དོན་ལབ་ཡ་ཅིག་འདུག་འོ་དེ་ད་ལྟ་དེ་ཡང་གྲངས་ཀ་རྒྱག་མི་འདུག་དེ་འདྲ་ཅིག་རེད། ད་ལྟ་རྒན་གྱིས་གསུངས་པ་ད་ག་རང་རེད་ཤག་ལགས་སོ། ད་ཚང་མ་ལ་ཡ་མཇུག་སྡོམ་གྱི་མཛད་སྒོ་ཞུ་ཡིན་ཞུ་ཡ་ད་འདི་ཡིན། ད་དེ་རིང་ཨ་ནི་ད་མཇུག་སྡོམ་གྱི་མཛད་སྒོ་དུ་ཐོག་མ་བློ་གླིང་དགེ་བཤེས་ཟླ་བ་ཚེ་རིང་གིས་ད་ཤེས་རབ་ཀྱི་ལེའུ་ལས་འཕྲོས་ཏེ་ཨ་ནི་བདེན་གཉིས་གཉིས་སྐོར་གྱི་དེ་རྣམ་གཞག་དེ་ད་བདེན་གཉིས་སྐོར་གཙོ་བོ་བདེན་པ་གཉིས་ཀྱི་དབྱེ་གཞི་རྗེ་རིན་པོ་ཆེ་གིས་ད་དེ་ཤེས་བྱ་ཡིན་དགོས་ཀྱི་ཐོག་ལ་ཡ་ད་ཐུན་མོང་མ་ཡིན་པའི་བཞེད་པ་གསུངས་སྟངས། དེ་ནང་བཞིན་གྱི་ད་མཐའ་བཞི་སྤྲོས་བྲལ་དང་ད་དེ་འདྲའི་ཆོས་བརྒྱུད་གཞན་དག་སོགས་ཀྱི་ཐུན་མོང་མ་ཡིན་པའི་གསུང་དང་བྱས་ཙང་ད་དེ་ནང་ལ་ཡང་རྒྱས་ཤིང་རྒྱས་པ་དེ་འདྲ་བཀོད་བཞག་ཡིན་ན་ཡང་ད་གཙོ་བོ་གསུང་དགོས་གནད་འགག་འདྲ་བོ་དེ་སྐབས་དེ་ཤེས་བྱ་ཟེར་དེ་ཨ་ནི་བདེན་པ་གཉིས་ཀྱི་དབྱེ་གཞི་གི་ད་དབྱེ་བ་ཅིག་དོན་དམ་བདེན་པ་ཡིན་ན་འདྲ་ཀུན་རྫོབ་བདེན་པ་ཡིན་ན་འདྲ་བློ་ཡིས་ཤེས་པར་བྱེད་པ་ཅིག་དགོས་རེད་ཟེར་གི་ད་གཙོ་བོ་འདི་ཤེས་པར་བྱེད་པའི་ཆེད་དུ་ཨ་ནི་ཤེས་བྱ་དབྱེ་གཞི་བཞག་པ་རེད་ཟེར་ད་རྒྱུ་མཚན་གནད་འགག་འདྲ་བོ་ཞིག་འོ་དེ་འདྲ་བྱས་ནས་གསུངས་སོང་། ཨ་ནི་མི་རྩོམ་དང་དེ་འདྲའི་གང་གི་ཐོག་ནས་ཡང་མེད་ད་འདི་ཅི་བྱས་དེ་རྒྱས་ཤིང་རྒྱས་པ་བྱས་ནས་དེ་འདྲས་གསུངས་ཤག་ཨ་ནི་ཡང་ག་ཟེར་བ་ད་དྲི་བ་ཡིན་ན་ཡང་དྲི་བ་ཟེར་བ་ད་གཙོ་བོ་དེ་གི་ཐོག་ལ་ཡང་སོ་སོ་གི་གནད་འགག་དོན་དག་མར་གསལ་བཤད་བྱས་རེད། ཨ་ནི་འདི་དྲི་བ་བཏང་མཁན་གྱི་ངོས་ནས་ཡང་དྲི་བ་བཏང་ཡ་དང་དེ་ལ་ལན་སྐྱོན་ཡ་དེ་ཧང་སང་ཡ་ཡག་པོ་བྱུང་སོང་། དྲི་བ་བཏང་མཁན་ཚོའི་ངོས་ནས་ཡང་ད་མི་དྲི་བ་ཁ་གསལ་གཏིང་གསལ་ཅིག་རེད་དེ་རེད་བཏང་སོང་། འདི་ད་དྲི་བ་བཏང་མཁན་དེ་སྤྱི་ཚོགས་ངོས་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། དེ་ནས་རྒྱུད་སྨད་རྒན་སྔགས་རམས་པ་རྒན་ཚེ་རིང་ཕུན་ཚོགས། ད་གཙོ་བོ་ང་ཚོ་ད་ཡན་ལག་བདུན་དང་ལྡན་པའི་སྒོ་ནས་ཨ་ནི་བཤགས་པ་བྱས་པའི་གི་ད་རྒན་གྱིས་ད་སྡུག་མ་ཡིན་པ་རེད་དང་གཙོ་བོ་དེ་གསང་བ་འདུས་པའི་གི་ཨ་ནི་ད་མཆོད་པའི་ཡ་རེ་སྔོན་ལ་གསུང་དགོས་དེ་མཆོད་པ་ཟེར་དེ་ཨ་ནི་མེ་ཏོག་ལ་སྦྱར་བཤད་ཡ་ཙང་མེ་ཏོག་དེ་གི་ནམ་རྒྱུན་ང་ཚོ་སྒྱུ་ལུས་མཚོན་པ་གསུང་གི་ཡོད་རེད། དེ་ཡིན་ཙང་སྒྱུ་ལུས་དེ་གི་ཆར་དེ་ཡོད་རེད་ཟེར་ད་རྒན་ཁོང་སྡུག་མ་ཡིན་པ་གསུང་ཡ་ཞིག་ད་འདུག་ཤག་དེ་གི་འདུག་ད་དེ་ནས། དེ་ནས་གི་ད་ག་ལ་འོ་རེད། འདིའི་ཐོག་ལ་ཡ་ད་རྒན་གྱིས་གསལ་བཤད་གནང་ཡ་དང་རྩོམ་དང་དེ་ནས་གཞན་གྱིས་ད་དྲི་བ་བསྐུར་མཁན་ཚོ་ཞུ་ཡ་དེ་ལ་ཡ་གང་ག་སྙིང་ཐག་པ་ནས་ག་ཚོད་རེད་ཆ་ཚང་ངོས་ནས་ཡ་སྤུས་དག་པོ་དེ་འདྲ་བྱུང་སོང་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ད་དེ་རྗེས་ལ་དགའ་ཤ་དགེ་བཤེས་ལྷ་རམས་པ་བྱམས་པ་ཤེས་རབ་ཁོ་རང་གཙོ་བོ་ཨ་ནི་བག་ཡོད་ཀྱི་ལེའུ་ཅིག་རེད། ད་དེ་བྱས་ཨ་ནི་ད་བག་ཡོད་ག་འདྲ་ཡིན་མིན་དང་འདི་གི་ཐོག་ལ་ད་གཙོ་བོ་ག་ཟེར་བ་རེད་ལེའུ་སྤྱོད་འཇུག་གི་ལེའུ་དེ་ཚོ་ཡོད་ད་ཕར་ཕྱིན་སོ་སོ་ཨ་ནི་ག་རེ་ག་རེ་བསྟན་གྱི་ཡོད་མེད་ཨ་ནི་རྒྱ་གཞུང་བོད་ཀྱི་མཁས་པ་འོ་དེ་དུས་ཚོད་མི་འདྲ་བ་བྱས་ནས་ད་འདུག་ཆ་ཚང་བཀོད་ཤག་ཨ་ནི་དྲི་བ་བཏང་མཁན་ཚོས་དྲི་བ་བཏང་བྱས་ནས་ཡང་གསུང་ནས་དེ་ཅིག་བསྐྱོན་སོང་། ཐུགས་རྗེ་ཆེ་ཞུ་ཡས་ཅིག་དང་དེ་ནས་ཇོ་ནང་བ་སློབ་དཔོན་བསྟན་འཛིན་ལྷ་སྐྱབས་ད་གཙོ་བོ་ཤེར་ཕྱིན་གྱི་ལེའུ་སོགས་དེ་ལ་འཕྲོས་བྱས་ནས་མི་གཙང་བའི་རྫས་36། ད་མི་གཙང་བའི་རྫས་36གི་ནི་ངོས་འཛིན་བྱས་ད་དེ་གསུང་ཡས་དེ་འདྲ་ཞིག་གི་ཚིག་རིས་དང་འབྲེལ་ནས་ཡང་ཕྲ་ཕུང་གི་བྱས་ནས་འཛིན་སྟངས་དེ་དང་དྲི་བ་བཏང་མཁན་དང་རྒན་ཁོ་རང་གིས་ད་དེ་གི་དྲི་བ་དེ་གི་ལན་བསྐྱོན་ཆ་ཚང་ད་མདོར་བསྡུས་ནས་ཤོད་པ་ཡིན་ན་ཡང་ད་རྒན་གཞིས་ཀ་སྤྱོད་འཇུག་གི་ཐོག་ལ་དངོས་གནས་དྲང་གནས་ཀྱི་ད་ཐོས་རྒྱ་མཐོང་རྒྱ་ཐོས་རྒྱ་ཧང་སང་ཡང་གི་མཁྱེན་རྒྱ་ཆེན་པོ་དེ་འདྲ་རེད་ཤག་ང་རང་ཚོ་ཆ་ཚང་ངོ་ལ་ཡིན་ད་བློ་སྐྱེད་སྤུས་དག་དེ་འདྲ་བྱུང་སོང་ཟེར་ཞུ་ཡས་ཅིག་ཡིན། ད་དེ་ནས་ད་གཙོ་བོ་ཅིག་ངས་ཡ་ད་ཞུ་དགོས་ད་ང་རང་ཚོ་ད་ཤེར་ཕྱིན་གྱི་ལེའུ་དེ་ནང་ལ་ཡ་ ལུས་དང་གནས་སྐབས་ཐམས་ཅད་ལ་ཡང་ནས་ཡང་དུ་བརྟག་བྱ་བ། ཟེར་དེ་གི་སྒོ་ནས་མདོར་ན་ནི་ཤེས་བཞིན་ཆེད་དུ་བསྲུང་བར་བྱ་ཟེར། ད་དེ་གནད་འགག་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། དེ་ང་རང་ཚོ་ཉན་དགོས་ཡས་དེ་ད་ཤེས་བཞིན་ལེའུ་ད་དེ་དངོས་གནས་དུས་དང་རྣམ་པ་ཀུན་ཏུ་ཡང་ཉན་དགོས་ཡས་དེ་གལ་ཆེན་པོ་ཆགས་ཀྱི་ཞུ་ཡས་གཅིག་དང་། རྒྱལ་བ་རིན་པོ་ཆེ་ཡིས་སྤྱོད་འཇུག་གི་ད་བཀའ་ཁྲིད་གནང་བའི་སྐབས་ལ་ག་དུས་ཡོད་པ་ཡིན་ན་སྤྱོད་འཇུག་གི་ཁྲིད་རྒྱུན་དང་ད་ལུང་རྒྱུན་མན་ངག་འདྲ་བོ་དེ་རྫ་དཔལ་སྤྲུལ་གྱི་བརྒྱུད་བྱས་ནས་ད་གཙོ་བོ་ད་དངོས་སུ་ཞུ་ས་དེ་ཀུན་མཁྱེན་བླ་མ་བསྟན་འཛིན་དགེ་འདུན་སྐུ་མདུན་ཞུས་པ་ཡིན། ཡིན་ན་ཡང་ད་མེད་དེ་འདྲའི་གི་བགོ་བཤའ་རྒྱབ་སྟངས་ད་མང་པོ་ཡོད་པའི་ནང་ནས་ཨ་ནི་མ་སྐྱེས་པ་སྐྱེད་པར་བྱེད་པ་དང་སྐྱེ་བ་ཉམས་པ་དང་གོང་ནས་གོང་དུ་འཕེལ་བར་བྱེད་པའི་གི་དེ་ལེའུ་གསུམ་ལ་བགོ་བཤའ་ལེའུ་དང་པོ་གསུམ། ང་ཚོ་ཕན་ཡོན་གྱི་ལེའུ། ཨ་ནི་སྡིག་པ་བཤགས་པའི་ལེའུ། ཨ་ནི་ཡོངས་སུ་བཟུང་བའི་ལེའུ་གསུམ་འདི་མ་གཏོགས་པ་དང་མ་སྐྱེས་པ་སྐྱེད་པར་བྱེད་པའི་ཐབས། ད་ལེའུ་བཞི་པ། ད་ག་རེ་བག་ཡོད་ཀྱི་ལེའུ། ཨ་ནི་ཤེས་བཞིན་གྱི་ལེའུ། ཨ་ནི་བཟོད་པ། ད་ལེའུ་དྲུག་པ་བཟོད་པ་ལེའུ་སོགས་ཏེ། ཨ་ནི་ད་ག་ཟེར་བ་ད་ང་ཚོ་འདི་འགྲུབ་པར་བྱེད་མ་སྐྱེས་པར་བྱེད་པའི་ཐབས། ཨ་ནི་ག་ཟེར་སྐྱེ་བ་མི་ཉམས་པར་བྱེད་པར་བྱེད། ད་ཡོངས་སུ་ད་གོང་ནས་གོང་དུ་འཕེལ་བར་བྱེད་པའི་ཐབས་དེ་ལ་ཡང་ད་ལེའུ་བརྒྱད་པ་བསམ་གཏན། ད་ལེའུ་ག་རེ་ལེའུ་བདུན་པ་བརྩོན་འགྲུས་ཀྱི་ལེའུ། ལེའུ་བརྒྱད་པ་བསམ་གཏན་གྱི་ལེའུ། ལེའུ་དགུ་པ་ཤེས་རབ་ཀྱི་ལེའུ་བཅས་ནི་འོ་འདུག་སེ་བྱས། ཐ་མ་བསྔོ་བ་ལེའུ་བཅས་ནི་ག་དུས་ཡིན་ན་འདི་གསུངས་གནང་གི་འདུག་བ། དེ་ཡང་ཁོ་ཁྲིད་རྒྱུན་དང་ལུང་རྒྱུན་འདྲ་བོ་དེ་འོ་དེ་འདྲའི་གི་ཐོག་ནས་ཡང་དེ་ཡོད་ཡིན་ཙང་ཡང་ད་ང་ཚོ་ཡང་དེར་སྤྱིར་བཏང་ནས་མིན་ད་མཁས་པ་སོ་སོ་གི་གསུང་སྟངས་འདྲ་མི་འདྲ་ཡོང་གི་ཡོད་རེད་དེ། ཁོ་ལུང་རྒྱུན་ཁྲིད་རྒྱུན་དེ་འདྲའི་གི་ཐོག་ལ་ཡང་དེ་མངགས་དགོས་ཡ་དེ་འདུག་སེ་གལ་ཆེན་པོ་ཞིག་མཐོང་སོང་ཟེར་ཞུ་ཡ་དེ་ཡིན། ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཅིག་དང་ད་དེ་རྗེས་ལ་ཞལ་ལག་ཡིན་ས་རེད། ཐུགས་རྗེ་གནང་། ཞུ་ཡ་ལ།